བརྟེན་ནས་དེ་སྤྱི་བོའི་མར་དེ་ནས་ཀྱང་ནི་སྤྱི་བོའི་ཀྱང་མར་དབུ་མ་ལ་ཞུགས། སྙིང་ག་ལ་མར་ཞུགས། དེ་བས་ནི་ལྟད་མོ་དེ་མེར་དེ་གོམས་པ་ལ་བརྟེན་ནས་དེའི་དྲོད་ཡང་སྐྱེས་ནས་སྤྱི་བོའི་ཧཾ་ཡིག་མར་ཞུགས། སྤྱི་བོའི་ཧཾ་ཡིག་དེ་མར་ནི་སྙིང་གའི་དེ་ལས་སྙིང་ག་ལ་ཆོས་ཀྱི་འཁོར་ལོ་ཟེར་བ། བ་ཤ་དང་དོན་འདི་གྱུར་པའི་སྐྱེ་བ་སྙིང་ག་ལ་རེད་བ། འོ་དེ་ཆོས་འོ་དེ་ཆོས་པའི་སྐད་ཆ་བཤད་པ་དེ་རྫོགས་རིམ་རྫོགས་རིམ་གཏིང་བ་དེ་ང་ཚོའི་སྒོམ་ཚུལ་དེ། བྱས་ཙང་ང་རང་ཚོ་ནི་ད་ནས་ཁ་སང་ཞུ་ཡིན་པ། མཉམ་མེད་དྭགས་པོ་ལྟ་བུ་ལ་ཡང་ནི་དེ་མི་ལ་ཡང་དང་པོ། དེ་བས་ཏི་ལ་ཀ་ཟེར་ན་ཡང་འདྲ། ཨ་ཤ་ཟེར་ན་ཡང་འདྲ། གཏུམ་མོ་ཟེར་ན་ཡང་འདྲ། དེ་སྒོམ་དང་། ཁྱེད་ཀྱི་རང་སེམས་ལ་ཆོས་ཉིད་མཐོང་གི་རེད་གསུངས། ཆོས་ཉིད་བརྒྱུད་ནས་བསྟན་པ་རེད། དངོས་སུ་བསྟན་པ་ཡིན། བརྒྱུད་ནས་བསྟན་པ་དེ་ཟབ་པ་ཡིན་ཟེར། ཆོས་ཉིད་བརྒྱུད་ནས་བསྟན་པ་རེད། རྣལ་འབྱོར་མ་འདི་སྐབས་འདིར་སྟོང་པ་ཉིད་དངོས་སུ་བསྟན་གྱི་ཡོད་མ་རེད། ཆོས་ཉིད་རྟོགས་པ་བློ་དེ་དངོས་སུ་བསྟན་པ་རེད། གལ་ཏེ་བློ་དེ་དངོས་སུ་བསྟན་པ་རེད། དེ་ལྟར་ད་བདེ་བའི་གཏུམ་མོ་གང་ཞིག་ཤེས་ཡོད་རེད་བ། བདེ་བའི་གཏུམ་མོ་ས་ཀྱི་རང་ལ་སྦྱང་འོས་གསུངས། ད་འདི་ཡང་རྫོགས་རིམ་བཤད་འོང་དུས་རྫོགས་རིམ་ད་དབུ་མ་ཆེ་ཆུང་གཉིས་ཡོད་རེད། དབུ་མ་ཆེ་བ་དང་ཆུང་བ་དང་གཉིས་ཡོད་རེད། དབུ་མ་ཆེ་བ་ཟེར་མཁན་དེ་དེ་ལ་ང་རང་ཚོ་དབུ་མ་ཆེ་བ་དང་ཆུང་བ་དང་གཉིས་ཟེར། དབུ་མ་ཆེ་བ་དེ་ལ་ཐབས་རྩལ་གཉིས་ཡོད་རེད། ཁ་ཐོག་ཁ་ཤོ་ལོ་ཀ་གཉིས་ཡོད་རེད། དེ་ཚོ་ཡང་བྱས་ནས་དེ་སྒོམ་བྱང་མ། སྒོམ་ཧ་ཅང་གི་མཁས་པ་དམིགས་པ་གསལ་བ་ཡོད་ཀྱི་མི་ཤེས་སྒོམ་མ་ཐུབ་པ་རེད། མོ་གོ་དེ་གཙོ་བོ་དེ་ཚོ་ནང་བཤད་རེད། པདྨ་སྐྱེས་ཡི་གེ་སྐྱེས་དེ་ལ་ཡི་གེ་མང་པོ་སྐྱེས་ཀྱི་ཡོད་རེད། ད་སྒོམ་དཀའ་ལས་ཁག་པོ་ཡོད་རེད། ཚིགས་བཅད་ཤོ་ལོ་ཀ་གཉིས་ཡོད་ཐོས་ཏེ། ཨ་ཡིན་བ་དེ་ལ་ཚིག་པ་ཁ་ཚ་ཚིག་དེའི་རྗེས་མ་དང་ནང་ལ་མང་སྐྱེས་འོང་དུས་ཙང་། འདི་ག་ལ་ནི་རིང་གི་དྲི་བ་ཅིག་གཟུང་འཛིན་རིང་གི་ཚངས་པའི་ངོ་ནས་དྲིས་ན་ཚངས་དང་པོ་ཆོས་ཐོས་པ་ཤོག་ཟེར་ནས་དེ་ལ་ད་ཐོག་མ་ཡིན་པའི་ནན་ཏན་ཟེར་བ་དེ་མོ། དེའི་རྗེས་སུ་དེ་བས་མོ་ལུང་ང་དེ་ལས་ཀ་དེ་ཟིག་མ་ཁ་དེ་སུ་འདྲ་དུ་དེ་བ་ཅིག་དེའི་རྗེས་མ་ད་ཤོ་ལོ་ཀ་གཉིས་པོ་དེ་ད་དབུ་མ་ཆེ་བ། དེ་བླ་མ་ཚོ་མ་ཚིག་གི་འདི་ཆུང་ཆ་དེ་བས་སྙན་པོ་ཤེས་ཀྱི་མ་རེད། ག་ནས་ཤེས་རེད་ཟེར་ན་ང་ཚོའི་མི་ག་ཤེས་ས་རྩ་བ་ག་ནས་ཤེས་རེད་ཟེར་ན། ལྟེ་བའི་དབུས་སུ་ག་སོང་། ང་ཚིག་ཚང་ཡོད། དམར་ནག་རང་བྱུང་ཚིག་གི་མ་ཚིག་བྱུང་མེད། ག་ལ། ག་ད་གང་དུ་ཀྱང་སྨོན་ལམ་འོ་དེར་དམར་ནག་རང་བྱུང་གི་འོ་དེ་ནས་མ་ད་གསུམ་མོ་ཁ་ཚོགས་ད་དབུ་མ་ཆུང་བ་བཤད་འོང་། དེ་སང་ད་དེ་ནས་མ་དབུ་མ་འདུས་སྒོམ་ད་དབུ་མ་འདུས་སྒོམ་བཟུང་། དབུ་མ་འདུས་སྒོམ་བཟུང་ཧ་གོ་སོང་། འདུས་སྒོམ་བཟུང་ཟེར་དང་རླུང་སྙིང་ག་ལ་འདུས་པ་བྱེད། འདུས་ནས་སྒོམ་པ་བྱེད། འདུས་སྒོམ་གཉིས་བཟུང་འདུས་སྒོམ་བཟུང་ཟེར་འདུས་པ་དང་སྒོམ་པ་བཟུང་ཟེར་གཉིས་ཟེར་དབུ་མ་འདུས་སྒོམ། འདུས་སྒོམ་ཟེར་འདུས་པ་དང་སྒོམ་པ་གཉིས་རེད། དེ་དང་དང་པོ་དེ་འདུས་པ་དེ་རླུང་འདུས་དགོས་དེ་རླུང་འདུས་པ་དེ། འོ་བྱས་ཙང་ད་རླུང་འདུས་ལ་སྒོམ་དེ་ག་ནས་སྒོམ་རེད་ཟེར་ན་ད་དང་པོ་དེ་མ་ཐོན་སྒོམ་རྒྱུ་རེད་ག་རེ་ཚོགས་ལ་ནས། དབུ་མ་འདུས་སྒོམ་བཟུང་། རེད་དེ། བཟུང་ཟེར་འདུས་པ་དེ་སྒོམ་པ་གཉིས་བཟུང་བྱེད། དེ་ད་རླུང་དང་པོ་འདུས་པ་དེ་འདུས་པ་དེ་ག་རེ་ཟེར་ན། ད་ང་ན་ཤི་རེད་ད་ཀྱེ་མ་སྟོན་ད་རྫོགས་རིམ་བྱས་ནས་འགྲིག་གི་རེད་མ་བྱས་ནས་འགྲིག་གི་རེད། ཡང་ནས་བཅད་རླུང་རུ་གུ་རུ་བཅད། རླུང་རུ་གུ་རུ་བཅད། རླུང་ཆ་ལ་ཕབ། ཡང་རླུང་གོང་རྒྱུ་གོང་རྒྱུ་རེད། གོ་རིམ་གོང་དུ་རླུང་གོང་རྒྱུ་རང་གོང་རྒྱུ་རེད། དེ་ནས་ལོ་གཟུགས་པོ་སྟོང་ར་སྒོམ་ནས་འགྲིག་གི་རེད་སྟོང་ར་སྒོམ། དེ་ནས་ཨ་ནི་རང་གི་སྟོང་རའི་དབུས་སུ་རྩ་དབུ་མ་དང་རོ་མ་རྐྱང་མ་གསུམ་དེ་ལྟེ་བའི་ཆ་ནས་མར་འབོ་བ་གཅིག་བྱེད། ཀ་ཚོགས་རྩ་མི་གསུམ་རྩ་གསུམ་གཅིག་ཏུ་འདྲེས། གཡས་གཡོན་གཉིས་པོ་དེ། རྩ་དབུ་མ་གཉིས་པོ་དེ་རྩ། གཡས་གཡོན་གཉིས་ཀྱི་ནང་ནས་སྐྱེས་བྱས་རྒྱབ་མདུན་གཉིས་ནས་ཅུང་ཟད་རྒྱབ་ལ་ཡོད་སྟོང་པ་ནས། རྩ་དབུ་མ་དེ་སྐྱེས་ནས་ཡར་བྱས་ནས། སྨིན་མཚམས་སུ་ཐུག་རོ་རྐྱང་གཉིས་པོ་དེ་སྣ་བུག་གཉིས་ཀྱི་རྩ་སྣ་བུག་གི་སྦུག་ལ་ཐུག་པ་རེད་རོ་རྐྱང་གཉིས་པོ་དེ། ད་སྐུ་དེ་མེད་ན་མ་འོངས་དེ་ཁ་དེ་མ་བུ་ག་གཅིག་རེད། བུ་ག་གཅིག་མགོ་དང་གཉིས་བྱས་དེ་ལྟར་མ་ནི་ད། གཅིག་ཏུ་འདྲེས་པ་ཅིག་སྒོམ་གྱི་ཡིན་པ་རེད། བུ་ག་གཅིག་ཏུ་འདྲེས་པའི་ལྟེ་བའི་འོག་ལ། ཆོས་འབྱུང་བྱས། ཆོས་འབྱུང་ཟླ་སྒྲོན་ཡིན་པར་ཐལ། ཟླ་སྒྲོན་བྱས་པའི་དབུས་སུ། རང་གི་ལྟེ་བའི་བུ་ཁ་ཐུག་གི་ཁ་ཐུག་ཁེལ་བ་དེ་ཁ་ཐུག་གི་ཐོད་པའི་རྩ་དབུ་མའི་དེ་ཆོས་འབྱུང་གི་ནང་ལ་ཡང་ནི། དམར་ནག་རམ་ཡི་གེ་རམ་ཟེར་ཏེ། ཧ་གོ་སོང་ང་། དང་པོ་རླུང་རུ་གུ་རུ་བྱས། དེ་ནས་དེ་གའི་འོད་ཟེར་དེ་རང་གི་རམ་དམར་ནག་དེ་ལ་དམིགས་པ་ལྟ་ཅི། དེ་དམིགས་པ་དེ་ལ་བརྟེན་ནས་དེ་ནས་ཀ་ས་ད་འོག་རླུང་མེ་སེམས་ཕབ་སེམས་ཚད་ཐིམ་ཆུ་སྟེང་འོག་མ་ཡང་ད་མེ་མ་དམིགས་རླུང་བུམ་པ་ཅིག་གོམ་པ་ཨ་ར་ཧ་རེ། ག་དུས་རླུང་ཡིན་ན་མ་གོམས་དུས་ད་རླུང་བུམ་པ་ཅིག་མ་གོམས་དུས་ད་མི་དགེ་ད་སྟོད་ལ་ཡར་ཕུ་བརྒྱབ་ན་མ་སང་སང་བྱེད་ར། བ་བྱ་བ་ཡིན་ཙང་ད་དེ་བས་ནང་གི་ནི་རམ་དེ་མ་སང་སང་མི་མ་མ་ཧང་ཧང་བྱེད། དེ་འདྲ་ལ་སེམས་གཏད་དེ་གོང་བར་ཡང་ནས་ཡང་དུ་གོམས་ཡང་ནས་ཡང་དུ་གོམས། རླུང་བུམ་པ་ཞིག་བཟུང་དགོས་བཟུང་དགོས་བྱས། ཡང་རླུང་ཐུབ་ཀྱི་མི་འདུག་ན་ག་ལེ་ལ་ཕར་ཁ་ནས་མ་ཤོར་བ་བྱས། སྣ་སྒོ་ནས་ག་ལེ་ལ་མར་བཏང་། དེ་ནས་རླུང་ས་ལ་འབབ་རླུང་ཤུགས་ཆེན་དང་རྒོད་པ་སོང་མི་ཚོགས་པ་རེད། ཐང་ཆད་དུ་ཡོད་ན་མི་འགྲིག་པ་རེད། དེ་གོམས་པའི་དུས་ཚོད་འོ་རེད་གོམས་པའི་དུས་ཡོད་རེད། དུས་དེ་ག་རེ་ཟེར་ན་ཞོགས་པའི་སྔ་པོ་དང་དགོང་དག་མེ་རླུང་རྒྱུ་བའི་སྐབས་སུ། ཞོགས་པ་རྒྱག་དུས་སྒོམ་མི་ཐུབ་པ་རེད། དགོང་དག་མེ་རླུང་རྒྱུ་བའི་དུས་དང་ཞོགས་པའི་གཉིས་ཀྱི་ཐོ་རངས་ནས་སྒོམ་པའི་དུས་ཚོད་རེད། ནི་དུས་དེ་རེད། དུས་དེ་རིག་འཛིན་མ་ལ་ཆོད་ཡ་དེ་ག་པར་ཆོད་རེད་ཟེར་ན་རིག་འཛིན་མ་ལ། འོ་རེད། རིག་འཛིན་མ་ལ་ཆོད། རིག་འཛིན་མ་དེ་རིག་མ་མ་ལ་རྩ་དབུ་མ་རེད་ཟེར། དབང་ཆེན་དར་མ་ཆོད་བ་དེ་ཉིད་ཆོད་རིག་འཛིན་མ་དེ། དེ་རྩ་དབུ་མ་ཆོད་ཀྱི་རེད་བ། དུས་ཚོད་དེ་ག་རེ་ཟེར་ན་ཞོགས་པ་ཐོ་རངས་ནས་སྔ་པོ་ཡང་མིན་ན་དགོང་དག་ག་ཚོད་ར། མེ་རླུང་རྒྱུ་བའི་དུས་ཚོད་རེད་ཟེར། སྒོམ་པའི་དུས་ཚོད་དེ། ད་རླུང་ཆ་ལ་མ་བབས་ན་དབུགས་ཆེན་པོ་བྱུང་ན་རླུང་དལ་ཆུང་བྱུང་ན་རྗེས་མ་ནད་པ་གཅིག་རེད། ད་མི་གའི་དབུགས་བཟུང་དུས་ཙམ་རླུང་སྒོམ་ཆེན་དེ་བི་གའི་རེད་བ། དབུགས་མར་མནན་དུས་གལ་ཚོད་བྱ། མར་མནན་དུས་ཙམ་ཡང་དེ་མི་གའི་ཡང་རང་ཉིད་དེ་ལ་མི་གོ་གཏན་ནས་དེ་ནས་ཚ་བ་མེད་ན་རང་ཉིད་དེ་ལ་སེམས་ཞུ་བ་ན་ཤེས་ཚད། ཡང་དང་པོ་དེ་ད་ལྟད་མོ་ལྟ་བ་ན་ཤེས་རེད་བ། དེ་ན་རམ་དེ་སྐེ་ལ་ནམ་མཁའི་དཀྱིལ་ན་འདྲ་བ་ཆེ་བ་ཟེར་བ་རམ་དེ། ཡི་གེ་རམ་ཚད་དམར་པོ་ཚད་དམར་ནག་དེ་ལ་ཡང་དེ་ན་འདྲ་ཆེ་བ་དེ་རང་མི་གོ་གོམས་འདོད། དེ་ལྟེ་བའི་དབུས་སུ་ཐུན་མོང་སྒོམ་དང་སྒོམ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 ་བྱས་ན་ཨ་ནི་གང་འཚམ་དེ་ཡང་ནས་ཡང་དུ་སྒོམ་པ་ལ་བརྟེན་ན། སེམས་འགྲོ་སེམས་འགྲོ་བ་ཡིན་ཙང་སེམས་འགྲོ་དུས་རླུང་ཞུགས་འོང་། རླུང་ཞུགས་འགྲོ། དེ་ཡང་ནས་ཡང་དུ་སྒོམ་འོང་དུས་རླུང་ཞུགས་འོང་དུས་རླུང་དེ་ཞུགས་འོང་དུས་ཙང་། དེ་ནི་རེད། རླུང་མར་ཐིམ་པ་དང་། མར་ཞུགས། གནས་དེ་བྱས་གང་ཚ་ག་ན་གོམས་འོང་དུས། སེམས་ཞུགས་པ་ཡིན་ཙང་དེ་སེམས་ད་ག་རང་བཟུང་བསྡད་ན་དེ་རླུང་འགྲོ་རེད། རླུང་ད་ག་རང་འགྲོ་རང་སེམས་དེ་མ་ན་རེད་མ་ན་རང་ཁོ་རང་ཡང་སེམས་དེ་དེ་རང་སེམས་བཟུང་སྟེ་བསྡད་འོང་དུས་ཙང་། གང་ཚ་ལ་ནི་རང་གི་ཞོན་པར་གྱུར་པའི་རླུང་དེ་འགྱུར་བ་རླུང་དེ་ཞུགས། དེ་ནས་རླུང་ག་ཅན་ག་ཅན་མ་དམ་ལྟེ་བ་གཉིས་ནས་འབར་བའི་ཚངས་པའི་ཁ་ཏུ་ལྟེ་བ་གང་ཡིན་བ། ག་ཚ། མ་ན་རང་ལྟེ་བ་རླུང་རེད། ག་ཚ་ཚིག་ཅི་བས་ད་ཚངས་པའི་གནས་སུ་སྟེང་འོག་འོག་ནས་ཡར་འོག་རླུང་རེད། སྟེང་གི་སྟེང་རླུང་མར་མནན་པ་ཡིན་ཙང་ཨ་ནི། མེ་དེ་གོ་མེ་ས་མར་སོང་རེད། གཙོ་བོ་རླུང་ཞུགས་རླུང་ཞུགས་པ་ཐག་ཆོད་རེད། དེ་རླུང་ཞུགས་འོང་དུས་རླུང་གང་ཚང་རླུང་ཞུགས་འོང་དུས་སྣ་ཁུག་རྒྱུ་བ་ཡ་ཆད་རེད། སྣ་ཁུག་རྒྱུ་བ་ཆད་པ་དང་ཀ་རྟགས་ཡོད་མ་རེད། གྲོད་ཁོག་མར་མི་འཛུལ་བ་ཞུ་བ་རེད། གྲོད་ཁོག་མར་འཛུལ་གྱི་འདུག་ན་རླུང་དབུ་མའི་ནང་ལ་མ་ཞུགས་པ་བྱས་རླུང་ཕལ་པ་གཞན་དག་ལ་ཞུགས་པ་རེད། རླུང་མར་སྣ་ཁུག་གི་རྒྱུ་བ་ཆད། དུང་ཕྱིར་མེ་ཁུག་འདམ་ནག་སོང་སོང་དུས་དུས་གང་ཚང་རླུང་དེ་ལ་ཞུགས་བྱས་འོང་དུས་ཙང་། རླུང་དངོས་གནས་ཞུགས་ན་དབུ་མའི་ནང་ལ་ཞུགས། རྟགས་རྣམས་ཤར་འོང་། རླུང་ཞུགས་ན་ཤི་བ་ན་ཤི་ནས་རླུང་མར་ཞུགས་ནས་ཐིམ་སོང་བྱས་འོང་དུས་ཙང་། དེ་ཚོ་ཡང་ནི། སྨིག་རྒྱུ་ལྟ་བུ་དང་ཡོད་པ་ཆགས་ཀྱི་ཡོད་པ་དུ་བ་ལྟ་བུ་དང་རྟགས་ཤིག་རྟགས་དེ་ནི་ཕྱི་རིམ་ཇི་ལྟ་བ་ཞིག་རྟགས་རྣམས་ཤར་ཡོང་། དེ་ནས་སྣང་བ་ག་ལ་ན་ཆོས་རྣམས་ཀྱི་ཤར་རྒྱུ་བར་བ། དེ་ནས་འོད་གསལ་ཤར་རྒྱུ་བར་བ། དེ་ནས་གང་བྱུང་ཡང་ནི་བདེ་བ་སྐྱེ་ཡོང་། བདེ་བ་སྐྱེ་ཡོང་ནི། བདེ་ལྷང་ལྷང་སྐྱེ་ཡོང་། ནི་བདེ་བ་སྐྱེ་བའི་སྒང་ལ་ཡང་སྟོང་པ་གང་བཏང་བ་སྟོང་པ་སོང་བཏང་། ཡང་བདེ་སྟོང་རྟོགས་པ་སོང་ནས་ནི་དེ་གོམས་སུ་གོམས་སུ་བདེ་སྟོང་ངོ་སོང་། བདེ་བ་སྐྱེ་ཡོང་། བདེ་བ་དེ་ག་རེ་ཟེར་ན་སྙིང་གའི་མི་ཤིགས་པའི་ཐིག་ལེ་དེ་གཙོ་སེམས་དེ་བདེ་བའི་ངོར་སོང་བ་རེད། གཙོ་སེམས་བདེ་བའི་ངོར་སོང་སྔགས་ལ་འགྱུར་བ་མ་རེད། ངས་ཁ་ལ་ཞུ་ཡིན་པ། ཨོ་ཁེ་བྱས། བདེ་ལྷང་ལྷང་བྱས་སོང་ན། ནི་བདེ་བ་དེ་ཡང་སྟོང་པ་སོང་དང་ཡང་གཙོ་བོ་སོང་། དེ་ནས་གོམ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 ས་བྱས་དུས་སང་སྟེང་འོག་རླུང་གིས་དེ་ནས་རླུང་དུ་མ་སོང་མེ་དེ་ཡི་ག་ནི་ཚར་མེ་དེ། མེ་ཆེན་པོ་འབར་རྒྱུ་ཡོད་མ་རེད། མེ་ཆུང་ཆུང་ཁར་ཁར་པོ་སེ་ནང་གི་རྩ་ང་ནང་གི་ཁ་པོ་ལ་གཏིང་རིང་པོ་དབུ་མའི་ནང་ནས་ཡར་ཅན་འབར་འབར་ནས་དེ་མེ་འོད་དེ་རྩའི་ཁམས་དུ་གི་མ་བྱིས་པ་ཆུང་ཡིན་ན་ཡང་དེ་མདངས་དེ་ག་ཤར་འོང་དུས་རྩ་ཐམས་ཅད་ཀྱི་ནང་ལ་སྙིགས་མ། རྩ་སྟོང་ཕྲག་72ལ་སོགས་པ་རོ་རྐྱང་སོགས་པ་དེ་ཚོ་གི་རྩའི་ནང་ལ་ཡར་ཅིག་རྩ་སྙིགས་མ་ཁར་བ་རྩའི་ནང་ལ་སྙིགས་མ་ཡོད་རེད་པ། སྙིགས་མ་དེ་ཚོ་གང་ལ་ཕར་སྐམ་བསྲེགས། དེ་མང་དུ་མང་དུ་བཏང་དེ་ཚོ་དེ་གང་ག་ལ་ཡར་ཅིག་རྩ་གང་ལ་ཡང་མཉམ་མཉམ་ཡར་ནི་དེ་མདངས་དེ་ཞུགས་འགྲོ་མེ་དེ་དེ་རིང་དུ་རིང་དུ་ཁོ་ན་མེ་དེ། ད་མེ་ནམ་སང་གོ་ལ་ག་ཟེར་གོམ་ཆུང་ཉར་པའི་ཚ་ཅིག་ཅིག་གང་ཞིག་དེ་ཡང་དེ་ནས་གང་ཞིག་ལ་གང་ཞིག་སྐད་གྲགས་བཟོ། ཅིག་ཅིག་གོམ་ཆུང་གི་ཅིག་ས་སྙིང་པོར་གང་ཞིག་གང་ཞིག་ཧ་ལས་ཡོད་མ་རེད། ཕྱི་ལོགས་ལ་མེ་ཚང་མ་ཞིག་གཏུམ་མོ་ཕལ་པ་མ་རེད། གཏུམ་མོ་ཕལ་པ་མ་རེད། མེ་ཞུ་བ་ཚོ་ཚ་པོ་དྲོད་སྐྱེ་བ་ལ་ཧ་ལས་མ་རེད། དེ་གཏུམ་མོ་ཕལ་པ་རེད། དེ་ན་དེ་རུང་རྟོགས་པ་སྐྱེ་གི་མ་རེད། ན་དེ་ཐོག་ལ་རེད། དེ་ཙམ་དུ་མེ་ཁྲ་བོ་ཟེར་ན་མེ་བའི་གཏིང་ནས་གཏིང་ནས་ཡར་བའི་དུག་ཐག་རིང་པོ། མེ་ཁྲ་བོ་གཏིང་ནས་ཡར་ལེན་འདྲ་བ་ཟེར་ན་དེ་གནད་དུ་སོང་བ་ཡིན་ཟེར་རེད། དེ་མེ་དེ་ཡང་ནས་ཡང་དུ་གོམས་པ་ལ་བརྟེན་ནས་དེ་མེ་དེ་ཡར་ལ་ཡང་ནས་ཡང་དུ་གོམས་པ་ལ་བརྟེན་ནས་སྟོང་ཕྲག་སྟོང་གི་ནང་གི་ཨ་ནི་ཁམས་སྙིགས་མ་ཅིག་ཏུ་མར་བསྲེགས། རང་གི་ཉེར་བདུན་དེ་རིགས་བཅས་པ་ཐམས་ཅད་ལྷག་མ་མེད་པ་སྙིང་རྩ་ལ་མར་བསྲེགས། དེ་ནས་མར་བསྲེགས་འོང་དུས་ཙང་དུས་ཚོད་དྭངས་མ་དེ་ཡར་ནས་ད་སྟོང་ཕྲག་སྟོང་གི་དྭངས་མ་དེ་གི་ཚུལ་ཚུལ་ཚུལ་ཞུགས་རོ་རྐྱང་གནས་ནས་མར་ཡོང་། དེ་རྗེས་མ་དབུ་མའི་ནང་ལ་ཡར་ཞུགས། དེ་དབུ་མ་དངོས་གཞི་ནང་བཞིན་གང་མ་ཡང་ནི་ད་དེ་དོན་ངོ་ལ་ནི་རྟོགས་པ་སྐྱེ་གི་རེད་བ། འོ་དེ་སེམས་མ་དེ་རེད་དགོངས་དགོས་ཤག་ཡང་ཡང་གོམས་ན། ཨོ་ད་རླུང་ནང་ཞུགས་ནས་ནི་ད་རླུང་ནང་ཞུགས་པ་ལ་བརྟེན་ནས་དང་པོ་རླུང་། རླུང་ཞུགས་པ་རླུང་ད་གཙོ་དང་པོ་དང་པོ་རླུང་ཞུགས་པ་དེ། ཞུགས་ནས་གནས་ཡག་དེ་དབུ་མ་ག་རེ་ད། རླུང་འདུས་སྒོམ་དབུ་མ་འདུས་སྒོམ་བྱ་བ་དང་པོ་རླུང་འདུས་པ་བྱས། དེ་ནས་ཞུགས་མ་ཐིམ་གསུམ་བྱས། དེ་ནས་རྟགས་ནི་མི་ཆོས་བྱ་བ་ནི་འོད་གསལ་སྐྱེ་ག་ར་ལ། དེ་ནས་བདེ་བ་སྐྱེ་ག་ར་ལ། ནི་བདེ་བའི་སྟོང་པ་ངེས་པ་སྐྱེ་བ་ལ། བདེ་སྟོང་ཡེ་ཤེས་སྐྱེ་དགོས་རེད་པ། བ་ཐུག་ཅིག་སྒོམ་རྒྱུ་ནི། དེ་འདྲའི་བྱས་ནས་སྒོམ་ཡ་དེ་ལ་སྐྱེ་བའི་ནི། ཁ་སང་ང་ན་སྟེང་འོག་རླུང་གི་ཚང་མ་ནི་ཁ་སོགས་དེ། དེ་ནི། དྭངས་མ་དེ་དེ་རེད་པས། དྭངས་མ་དེ་ཡོད་དུ་གང་བ་ཆ་མ་རེད་པས། འོ་ཐུག་ཟེར་ད་རེད། འོ་བྱས་པ་ཡིན་ཙང་དེ་ལ་དབུ་མ་ཆུང་བ་ཟེར། རྫོགས་རིམ་སྒོམ་ཡ་དབུ་མ་ཆུང་བ་སྒོམ་ཙང་བ་སྤྲད་ཟེར། དེ་འདྲའི་སྐད་ཆ་བདེ་སྟོང་སྐྱེས་འོང་ན་དེ་ནི་འོད་གསལ་སྐྱེས། དང་པོ་སྟོང་ཉིད་ཀྱི་མོས་པ་ཡིད་བྱེད་བདེ་སྟོང་མོས་པ་སྐྱེས། དེ་ནས་སྟོང་ཉིད་དོན་གྱི་ཐུགས་ཀྱི་རྟོགས་པ་བདེ་བའི་སྟོང་ཉིད་དོན་གྱི་ཐུགས་ཀྱི་རྟོགས་པ་སྐྱེས། དེ་ནས་ཡང་ཡར་ཡར་སླེབས་ཚར་སོང་ན་ཕྱི་མའི་རྗེས་མ་ནི་རེད། དེ་མ་དག་པ་སྒྱུ་ལུས་གསུངས་ནོ། མ་དག་པ་སྒྱུ་ལུས། མ་དག་པ་སྒྱུ་ལུས་ཀྱང་། དེ་ནས་ཨ་ནི་ཁོང་སྟོང་ཉིད་མངོན་སུམ་དུ་བ་རིམ་པ་བཞི་པ་དོན་གྱི་འོད་གསལ་སྐྱེས་ན་ཚེ་འདི་ལ་སངས་རྒྱས་ཡིན་པས་ཁྱབ་རེད། དེ་ནས་དག་པ་སྒྱུ་ལུས་ཅན་དག་པ་མ་དག་པ་སྒྱུ་ལུས་ནི། མ་ཡུལ་ཤེས་དག་པ་འོད་གསལ་གྱི་གཉེན་པོ་བྱས། དེ་ནས་ཚེ་འདི་ལ་ལ་ཟུང་འཇུག་ཐོབ། དེ་ནས་སློབ་པ་གི་དོན་གྱི་འོད་གསལ་སྒོམ། དེ་ནས་ད་ལམ་དུ་སྒོམ་ཚུལ་དང་འབྲས་བུ་སྒྲུབ་ཚུལ་རྗེས་མ་དང་འབྲས་བུ་ངེས་ཚུལ་སྐབས་དེ་རེད་བ། འོ་ས་དེ་འདྲའི་ཐོབ་ཡག་གི་ཆེད་དུ་དང་པོ་རྩ་སྒོམ་ཡག་དེ་རེད། ད་རྣལ་འབྱོར་མ་དེ་རྫོགས་རིམ་གྱི་ཁྲོད་དུ་ཡང་། རྒྱས་པོ་བཤད་ན་དེ་ཚོ་དང་སྦྱར་བྱས་དེ་ཐིག་ལེ་བཞི་པོ་དེ་བྱས། དེ་ནཱ་རོ་ཆོས་དྲུག་གི་ཐིག་ལེ་དེ་བྱས་རྙོག་དྲ་མང་པོ་ཡོད་རེད། དེ་འདྲའི་ང་ཚོ་སྒོམ་མཁན་རང་རང་སྒོམ་ཡང་དེ་ལས་འདུམ་བདེ་པོ་ཉུང་ཉུང་དགོས་ཡག་རེད། ད་དབུ་མ་སྒོམ་ཡག་དེ་དབུ་མ་ཆུང་བ་དེ་རྟོགས་པ་ནི་སྐྱེ་ཐུབ་པ་རེད། ནི་དཀའ་ལས་ནི་ཡོང་མ་རེད། ནི་དགོས་པ་ནི་འགྲུབ་ཀྱི་རེད། ད་ག་ཆོག་པ་རེད་ཟེར། ད་ག་མང་པོ་དགོས་མ་རེད་ཟེར། ཧ་གོ་སོང་། ག་ས་ད། ཚིག་འདི་སྨོན་ལམ་ག་རེ་རེད། འོ་དོན་དག་དེ་རེད་ད། དེ་ལ་གཏུམ་ད་རང་ཏི་ལ་ཀ་ཡ་ཟེར་གི་རེད། དེ་ལ་གཏུམ་མོ་ཡ་ཟེར་གི་རེད། དེ་སྒོམ་ན་རླུང་གསུམ་གནས་ཚུལ་གསུམ་བྱས། རྟགས་ན་རིམ་པ་སོ་སོ་འོད་གསལ་ཤར་བ་རེད། བདེ་བ་དེ་བདེ་བ་ཤར་གྱི་རེད། ཡིན་ན་ཡང་ཁོ་ལ་ཡང་ད་དེའི་སྒང་དེ་འདྲའི་སྒོམ་པའི་སྒང་ལ་དེ་ཡག་པོ་སྒོམ་ཚར་སོང་དེ་ལ་ཡང་ནི་ག་ཚོད་ཡང་ཅི་ཡོད་རེད་བ། ང་ཁ་བརྡ་འགྲོ་བའི་མི་འདུག་འོ། ལུས་ལ་གནས་པའི་བདེ་བ་སྒྲུབ་པ་དང་སེམས་ལ་གནས་པའི་སྟོང་པ་སྒྲུབ་པ་གཉིས་ལ་གཉིས་ཡོད་དེ། ག་སོགས་རེད། ད་ལུས་ལ་གནས་པའི་བདེ་བ་སྒྲུབ་པ་དང་སེམས་ལ་གནས་པའི་སྟོང་པ་སྒྲུབ་པ་ཟེར་བ་གཉིས་ཡོད་དེ་ཟེར་ཏེ། དང་པོ་དེ་ཡོད་གོང་མ་ཞུ། དེ་ནས་དེའི་ཚེ་ལ་ཡ། ད་ཡང་ད་ལྟའི་དེ། ད་དེའི་རྗེས་མ་དེ་གོམས་ན། ཡང་སྟེང་འོག་རམ་དང་ཡང་དེ་ལ་མ་སྙིང་གའི་བུ་ག་གཅིག་ཡོད་པ་དེ་ཡང་བསམ་བློ་མ་བཏང་ན་ཟེར། ཡང་བ་དེ་མེ་ཏོག་པ་ངོ་ལ་ཕར་བཞག་གོང་ལ་བཞག་ཡང་རྩ་དབུ་མ་རྐྱང་པ་མར་གོམས་དགོས། རྩ་དབུ་མ་རྐྱང་པ་མར་གོམས། རྩ་དབུ་མའི་རྩེ་དེ་སྨིན་མཚམས་ནས་ཚུགས། སྨིན་མཚམས་དེ་ཆོས་འབྱུང་ཆོས་འབྱུང་དུ་ཆོས་འབྱུང་ཆོས་འབྱུང་དུ། ཆོས་འབྱུང་ནང་ལ་ཡ་ནི། དེའི་བར་སོ་ནི་ག་ས་ས། དེའི་དབུས་སུ་ཆོས་འབྱུང་གི་དབུས་སུ། དེ་ནི་ཐིག་ལེ་ལྔ་ལྷུན་རྫོགས། དཀྱིལ་དེ་དཀར་པོ་འོག་ཏུ་སྔོན་པོ་བྱས་ནས་དཀར་སེར་དམར་ལྗང་སེར་ཐིག་ལེ་ལྔ་ལྷུན་རྫོགས། དེ་འདྲའི་དེ་གོམས། དེ་ནས་རྩ་དབུ་མ་དེ་ནས་མར་བྱས་ནས་མི་དགེ་བང་གའི་འོག་ལ་ཡ། པདྨ་གཟུགས་ཕུང་གི་ནང་ལ་ཡང་ཆོས་འབྱུང་གཅིག་གོམས། དེ་ནས་དབུགས་ལྒང་ཡོད་པ་བྱས། ཡང་དག་ན་ཞིག་དང་གི་ད་ག་ནས་མི་འདུག་བང་དེ་གོམས་ན་ད་ག་ར་བ་ཡང་འོག་རླུང་མི་གནས་ཚུལ་ཡང་མར་བ་སོང་ཚུལ་ཡང་དེ། འོང་། ཡང་མར་འོག་རླུང་མར་མནན་དུས་ཙང་ག་སོ་ར་ད་དེ། དེ་ཚིག་དེ་ན་ཡོད་རེད་ག་སོ་ར། ཚིག་ནང་ལ་འགྲོ་སོང་ལ་ད། གང་ལ་ལུས་ལ་གནས་པའི་བདེ་བ་སྒྲུབ་པ་དེ་ལ། རྩ་དང་རྩ་གཅིག་གཅིག་གང་ལྟར་རྩ་སྒོམ་སྟངས་དྲག་རེད། དབུ་མ་དཀྱིལ་ལ་དབུ་མ་མ་ཤེས་མེད་པ་བྱས། ངོ་སྦྱོར་གཉིས་ལ་ཡང་ཆོས་འབྱུང་ཡོད་པ་བྱས། ཡི་གེ་རྩེ་ལ་ཡང་ཐིག་ལེ་དེ་གྱད་ཀྱི་ལྔ་འབྱུང་ཡོད་པ་བྱས། དེ་ནས་མར་ཡང་ཐིག་ལེ་དེ་ཡར་མར་ཡར་དེ་སྙིང་ག་ནས་ཡར་ཡར་འགྲོ། སྤྱི་བོ་ལ་ཡར་འགྲོ། དེ་སྤྱི་བོ་ནས་མར་ནི་གཞི་ནས་ཐིག་ལེ་དཀར་པོ་དེ་ནས་མར་ནི། དོམ་ཐག་བཏང་བ་ནང་བཞིན་བྱས་ནས་ཡང་མ་ཅིག་གོམས་ཏེ་དོམ་ཐག་བཏང་བ་ནང་བཞིན་བྱས་ནས་མར་ནི་མར་བྱང་སེམས་ཞུགས་བྱང་སེམས་དེ་ཐིག་ལེ་དཀར་པོ་དེ་མར་ཞུགས། དེ་ཡིན་ནས་མར་དོམ་ཐག་བཏང་བ་ནང་བཞིན་བྱས་མར་ཞུ། སྤྱི་བོ་ནས་མར་ཞུ་མགྲིན་པའི་ཁ་གཙང་པ་ནང་ཏོག་ཙམ་བསྡད་པ། ཆུ་མར་འཇུག་དུས་ཙང་ཆུ་མར་ཆུ་འཇུག་འཇུག་ས་ན་ཡང་ཏོག་ཙམ་བསིལ་འདུག་པ། ཡང་ཅིག་ན་འཇུག་ནས་ཡང་ཆུ་འདུག་དོ་དེ་ནང་བཞིན་བྱས་ནས། ད་ཡིན་ནས་མར་ཐིག་ལེ་མར་ནང་གི་མར་དོམ་ཐག་ནང་བཞིན་མར་དཀར་པོ་དེ་མར་ཞུ་འོང་དུས་ཙང་མགྲིན་པའི་རྩ་བ་ནང་ཏོག་ཙམ་བསྡད། དེའི་གནས་སྐབས་སུ་སྐྱིད་པོ་སྐྱིད་པོ་རེད། ངེས་དོན་གྱི་ནི་དགའ་བ། དགའ་བ་དང་པོ་དེ་རེད། དེ་ནས་མར་ད་གང་ཡིན་ཏོག་ཙམ་མར་བལྟས་ན་མགྲིན་པ་བྱས་སྙིང་ག་བྱས་ལྟེ་བ་བྱས་དེ་ནང་ལ་ཡང་བདུད་བཞི། ང་རང་གི་བདུད་བཞི་ས་བོན་ཡོད་འདྲ་དེ་འཇོམས་ཡག་གི་ཆེད་དུ་ཏོག་ཙམ་བསྡད་དགོས། བདུད་བཞི་འཇོམས་ཡག་གི་ཆེད་དུ། དེ་ནས་མར་ནི་སྤྱི་བོ་ནས་མགྲིན་པ་སླེབས་པ་ན་དགའ་བ་གསུམ་སྐྱེས་མགྲིན་པ། དེ་ནས་ཏོག་ཙམ་མགྲིན་པ་ནས་སྙིང་ག་སླེབས་པ་ན་མཆོག་དགའ་སྐྱེས། སྙིང་ག་ནས་ལྟེ་བ་སླེབས་པ་ན་ཁྱད་དགའ་སྐྱེས། ལྟེ་བ་ནས་མར་ཚང་ནས་འོག་ལ་མི་དགའ་རྩེར་སླེབས་པ་དང་ནི་ལྷན་སྐྱེས་ཀྱི་དགའ་བ་སྐྱེས་ནས། ད་མི་དགའི་བང་ཁ་ནས་མར་སོར་དོ་ཙམ་མ་ཤི་བར་མར་ཐོན་པ་དང་མར་དུ་ཐོན། དེ་ནས་ཡང་གྱེན་ལ་ཡར་འགྲོ། ཡང་བསམ་ན་ཡར་ཕྱིན། འོ་ཡི་ད་ལྷན་ཅིག་སྐྱེས་པའི་བདེ་བ་རེད་བ། དེ་ལ་ད་དང་པོ་དེ་ངེས་པའི་དགའ་བཞི་ས། ད་དེ་ནས་མས་བརྟན་གྱི་དགའ་བཞི། དེ་ནས་ཡང་ཡར་དགའ་བ་ཡང་ཡང་དགའ་བཞི་ལ་ཕྱིན། ག་རེ་བ་ད། ཡང་། གང་ག་ནས་ཡང་ལྟེ་བ་ལ་སླེབས་པ་ཁ་སོ་མི་གི་གསང་གནས་ཀྱི་ཡང་སླེབས་པ་ན་ཁ་སོ་ལྷན་ཅིག་སྐྱེས་པའི་དགའ་བ་བྱས། ཡང་དེ་ནས་ཡང་ནི་མ་རེད། མ་དེ་ནས་ཡང་དགའ་བའི་ཁམས། ཡང་དེ་ནས་དགའ་བ་བྱས། ཁྱད་དགའ་ཞིང་ཁྱད་པར་དགའ་ཞིང་ཡང་དེ་ཡང་དགའ་བཞི་ཡར་ཐོན། ད་དེ་ནས་བདེ་བ་ཐོན་ཡང་དགའ་བཞི་དེ་ག་ལ་ན་འདིར་བདེ་བ་ཐོན། ཡང་དགའ་བ་དེ་ཆེན་པོ་ཡོད་ན་དགའ་བ་གི་སྟོང་པ་ཉིད་རྟོགས་ནས་བདེ་སྟོང་སྙིང་པོ་བདེ་སྟོང་སང་བཞག་ཡོད་རེད་བ། དགའ་བཞི་དགའ་བཞི་གི་སྟོང་གཞི་ནས་བཞག་སྟེ་ཧ་གོ་སོང་། དེ་ལུས་ལ་གནས་པའི་བདེ་བ་འགྲོ་ཚུལ་དེ། རླུང་ལུས་གནས་པའི་བདེ་བ་འགྲོ་ཚུལ་དང་སེམས་ལ་གནས་པའི་སྟོང་པ་འགྲོ་ཚུལ། ས་དེ་ལུས་ལ་གནས་པའི་བདེ་བ་འགྲོ་ཚུལ་བྱས། དེ་ཙང་སྤུས་དག་པ་ཞིག་བྱུང་ན་ནི་རྫོགས་རིམ་རྟོགས་པ་ཡང་སྐྱེ་གི་རེད། ཡག་པོ་ཡོད་རེད། སྤུས་དག་པ་ཞིག་མ་བྱུང་ན་རྫོགས་རིམ་འདི་ལ་སྒོམ་སྒོམ་སྒོམ་ནས་མི་ཚེ་འཕྲོ་བརླག་འགྲོ་གི་ཡོད། ཧ་གོ་སོང་ང་། དེ་སྒོམ་སྟངས་ཤེས་ན་རྟོགས་པ་ལས་སླ་བ་འབྱུང་གི། དེ་འདྲ་མ་ཤེས་ན་འཕྲོ་བརླག་འགྲོ། ད་དེ་ལུས་ལ་གནས་པའི་བདེ་བ་འགྲོ་ཚུལ་ཡིན། ལུས་ལ་གནས་པའི་བདེ་བ་འགྲོ་ཁ་ལ་བདེ་བ་འགྲོ་ཚུལ། ད་སེམས་ལ་གནས་པའི་སྟོང་པ་འགྲོ་ཚུལ་ཟེར་མཁན་དེ། ད་ཡང་ཁྱོད་ཡང་ཚིག་དེ་ན་ཚིག་ངན་འགྲོ་མི་འདུག་ག་ལ་ཚིག་འདི་སྨོན་ལམ་འདུག་ཚུལ་ལ། འདི་ག་རེ་ཟ། དགའ་བཞི་དྲན་པ་ཤོག་ད་ཚིག་ངན་སྨོན་ལམ་ངན་འགྲོ་མི་འདུག་ནང་རྒྱུད་མང་འདུག་ཡང་ག་འདུག་ཁ་ཐུག་ལ་བོད་ནི་ཁྲིད་མི་འདུག་ལྟེ་བའི་པདྨ་རླུང་ལྔ་ཏི་ལི་བ་རྩེ་གཅིག་བསྒོམས་པས་ག་རེ་ནང་རྒྱུད་ཟིན་ཐོ་ལ་དེ་ནི་ཞུགས་པ་ཡ་བདེ་བ་རིག་པའི་དོན་གྱིས་ཞུ་བ། ཐ་མལ་འོད་ཀྱི་གཏུམ་མོ་འཛིན་མ་འགྲོ་ནས་གོ་ཞིང་། ཡིན་རུང་དེ་གང་ཞུ་ཉན། ཡིན་ཚོ་བདེ་བ་ཆེ་བ་ས་ཐོབ་ཞུ་བ་ཟེར་གྱི་ཁྲིད་ཀྱི་ཡོད་མ་རེད། ད་ད་འདི་ངས་ཁྲིད་དེ་ལྟེ་བའི་རྩ་གསུམ་དབུས་ན་དམར་ནག་རང་སོང་གི་ཁྲིད་དང་། སྟེང་འོག་རླུང་གིས་འབར་བའི་ཚངས་པའི་མེ། སྟོང་ཐག་དུང་སྙིང་མའི་ཁམས་ཟེར་གྱི། དྭངས་མ་དུ་ཟ། རྩ་དབུ་མ་དེ་དྭངས་མ་དེ་གང་དེ་ཤ་ཚོང་བ་དང་དྭངས་མ་དུ་ཡིན་དུ་གོང་བ་ཞུ། ད་ཁ་དོག་ལྔ་ཚན་སྨིན་མཚམས་ཐིག་ལེ་འདི་ཐིག་ལེ་ཁ་དོག་ལྔ་ཚན་འགྲོ་བ། སྤྱི་བོ་ནས་བཟུང་ལས་སྤྱི་བོ་ནས་བཟུང་སྤྱི་བོ་ནས་ཡར་ཕྱིན། བྱུང་བའི་ཟླ་བའི་ཆུ་རྒྱུན་ཟླ་ཆུའི་རྒྱུན་ཟེར་དེ་ལ་སོང་བ་ནར་གྱི། གསང་བའི་ཟེའུ་འབྲུའི་དབུས་སུ་འབར་བ་འབར་ཐག་ཏུ། ད་དེ་ནས་མ་འོངས་ཀྱི་གསང་བའི་མིག་གི་ཟེའུ་འབྲུ་འབར་ཐག་ཏུ་མར་བབས། མར་ཐོག་དགའ་བ་ཡས་འདི་གི་དགའ་བཞི་སྐྱེ། ཡར་འགྲོ་གི་མར་འདི་གི་དགའ་བ་སྐྱེ། ཡས་བབས་མས་བརྟན་དགའ་བཞི་ཚིམ་པར་ཤོག་ཡས་བབས་མས་བརྟན་གྱི་དགའ་བཞི་སྐྱེ་བ་ཧ་གོ་སོང་ཉི་མ་ལོང་འདུག་པ། ཡས་བབས་མས་བརྟན་དགའ་བཞི་ཚིམ་པར་ཤོག་ད་དེ་རྩ་དབུ་མ་ཆུང་བ་དེ་གོང་གི་འགྲེལ་བྱས། དེ་ནས་ཐིག་ལེ་དེ་ལས་འཕྲོས་པའི་འོད་ལྔར་གསལ་ཟེར་ད་ལུས་ལ་གནས་པའི་བདེ་བ་དྲུག་ཏུ་ཡང་ཐིག་ལེ་ལས་འོད་ལྔ་བ་དེ་གྲངས་དེ་སྔ་ནང་བཞིན་ཟེར་ནས། ཐིག་ལེ་འོད་ཟེར་ལྔ་ཡོད་པ་དེ། དེ་ལས་འོད་ལྔ་ཟེར་བ་དེ་ལས་འོད་ཟེར་ལྔ་སོང་སྟེ། འདི་སྨིན་མཚམས་དེ་ཡར་ནི། ཐིག་ལེ་འོད་ཟེར་ལྔ་བ་དེ་འོད་ཟེར་བའི་འཇའ་ཚོན་འཇའ་ཚོན་ཆེན་ཡོད་ཀྱི་འོད་ཟེར་ལྔ་བ་བྱུང་བ་འཇའ་ཚོན། འོད་ཟེར་དཔག་ཏུ་མེད་པ་ཐོབ་པས་རང་ལུས་སོགས་བརྟན་གཡོ་ཀུན་ས། ཐིག་ལེ་དེ་ཡར་འོང་དུས་རང་གི་དེ་ལུས་ཐམས་ཅད་ཀྱང་རང་གི་མ་ཐིག་ལེ་དེ་རང་གི་ལུས་ཐམས་ཅད་པ་རིམ་བྱུང་བ་ལ་ནི་འཇའ་འོད་ཀྱི་འཇའ་འོད་ཀྱི་པ། འཇའ་འོད་རྐྱང་རྐྱང་ག་ལ་བ། འདི་ལ། རང་ཡང་དེ་འཇའ་ལུས་སུ་གྱུར། དེ་ནས་ནི་ཕར་ཕྱིན་རང་གི་དེ་སྡོད་སའི་ཁང་པ་འཇའ་ལ་འཇའ་འོད་ལ་འཇའ་ལ་གྱུར། འཇའ་འོད་ལ་གྱུར། དེ་ནས་ཕར་ཕར་ཕར་ཕྱིན་ནི་ལ། འཛམ་བུ་གླིང་སྐོར་ལ་འཇའ་འོད་གྱུར། དེ་ནས་ད་སྟོང་གསུམ། ན་ནི་མ་ཤོར་ཚང་མ་ཕར་འཇའ་འོད་ལ་ཕར་ཡང་འཇའ་འོད་ལ་ཕར་གྱུར། དོན་དག་ད་འཇའ་འོད་རྐྱང་རྐྱང་རེད། འཇའ་ལུས་འགྲུབ་པ་དེ་རེད། འཇའ་ལུས་ཆོས་སྐུ་དེ་འགྲུབ་ཀྱི་ཡིན་ན་གང་ཞིག་ཅེ་རྣལ་འབྱོར་པ་ནི་འཇའ་ལུས་འགྲུབ་ཡོང་ཐུབ་རེད། འཇའ་ལུས་ཆོས་སྐུ་དེ་མ་འགྲུབ་པ་ནི་ཐབས་ཁ་ཤས་བྱེད་ཀྱི་ཡོད་རེད་བ། འཇའ་ལུས་འགྲུབ་པ་དེ། མགོ་ཚེ་རང་འཇའ་ལུས་འགྲུབ་པ་ཧ་གོ་སོང་། ཐིག་ལེ་དེ་ལས་འཕྲོས་པའི་འོད་ལྔར་གསལ། འཕྲོས་པས་རང་ལུས་ལ་སོགས་བརྟན་གཡོ་ཀུན། བརྟན་གཡོ་སོགས་ཚང་ད་འཁོར་འདས་ཐམས་ཅད་ཀུན་རེད། དྭངས་གསལ་འཇའ་ཚོན་ཕུང་པོར་གྱུར་པས་སླར་གང་བློ་འཇའ་ཚོན་དུ་གྱུར། ཡང་སླར་ཡང་དེར་ཡང་རང་གནས་བདེ་སྟོང་ཡིན་ཡང་ཚུལ་འདུག་བདེ་སྟོང་ཡིན་སྙོམས་པར་འཇུག་ཡང་དེ་ཕར་ཚུར་འཇའ་ཚོན་གྱུར་ཏེ། དེ་སྒོམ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 ་དེ་ལ་གང་ཟག་རང་གི་དྲི་མ་དྲི་མ་དེ་སྲབ་ཏུ་འགྲོ། གཟུགས་ཡང་དུ་འགྲོ་རེད། དྲི་མ་དེ་དུས་དང་དྲི་མ་ཚ་པོ་མེད་ཤེས་ཡོད་མ་རེད། གཟུགས་ཡང་པོ་རེད་དེ་ནི་གང་ཟག་འདུག་འདུག་འདུག་གང་ཟག་མ་བྱས་ན་དེ་ནི་འཇའ་ཚོན་དེ། དེ་བ་ན་ཤེས་པས་རེ་བ་དེ་ཕུ་ལུ་དེ་ནས་ང་རང་ཚོ་འོད་ལྔ་ཟེར་བ་ནས་ནི་ཕུང་པོ་འཇའ་ཚོན་བར་དེ་འཇའ་ཚོན་ཉག་གི་དེ་ག་རང་སྒོམ་གས་ན་འཇའ་ལུས་འགྲུབ་པ་དེ་ཧ་གོ་སོང་ནས། དེ་དེ་མ་ནི་ལས་ཡོད་རེད། དེ་ཚོའི་སྒོ་ནས་འཇའ་ལུས་འགྲུབ་ཡོད་རེད་པ། འཇའ་ལུས་འགྲུབ་ནི། འཇའ་ལུས་འགྲུབ་ཇེ་མང་ཆུང་དུ་ཆུང་དུ་ཆུང་དུ་ཕྱིན་རྗེས་ཡལ་འགྲོ་ཡོད་རེད་པ། འོ་དེ་རེད། མི་ཁ་ཤས་འཇའ་ལུས་འགྲུབ་འདུག་གཟུགས་མར་ཆུང་དུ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 ་འགྲོ་འགྲོ་བ། རང་ཡང་དང་འཇའ་ཚོན་དུ་གྱུར། དེ་ནས་ཡང་བར་སྣོད་བཅུད་ཐམས་ཅད་སྟོན་རང་གི་འཇའ་ཚོན་དུ་གྱུར། དེ་འཇའ་ཚོན་མ་ཤོར་ཁ་ཁ་ནས་ཀྱང་ཚུལ་ཚུལ་ཡང་དེ་དང་མཉམ་པ་ཤར། ཡང་དེ་ལུས་སྒོམ་ཡང་འཇའ་ཚོན་ཕར་སོང་དེ་འདྲ་ཚུལ་ཚུལ་རླུང་ལུགས་སྒོམ་པ་རླུང་འཇའ་ཚོན་ཕར་སོང་གྱུར། འོ་དེ་ལ། སེམས་ལ་གནས་པའི་སྟོང་པ་འགྲུབ་ཚུལ་ཡིན་པས། ལུས་ལ་གནས་པའི་དགའ་བ་འགྲུབ་ཚུལ་དེ་དང་གི་དགའ་བཞི་ཡས་བབས་མས་བརྟན་གྱི་དགའ་བཞི་འགྲུབ་པ་འདུག་ག་ང་མ་ལབ་ན་ཆོག་ཡོད་རེད། གོང་བུ་ཡིན་པ་ནི་མི་ཤེས་ད་གྱུར། དེ་གོ་ན་མ་ལབ་ལབ་དེ་མ་བྱས་ཟེར་ལབ་པ་ལབ་པ་དེ་རེད། ཡང་རྗེས་མ་རྫོགས་རིམ་ཁྲིད་མ་སོང་ཟེར་ར་མིག་ཟ་ནས། བྱས་ཙང་ད་ངས་ཐལ་རེད། ད་ཁྱེད་རང་ཚོས་ཐལ་རེད་མ་ཉན་ར་ཉན་རེད། ནི་གོམས་ན་ནི་ཡག་ད་ཟེར་རོ། ཡིན་ནའི་བག་ཆགས་ཞིག་ཡོད་ཀྱི་རེད་བ། གོམས་ན་ནི་ཡག་གང་འདོད་དུ་བ་ཡང་རྗེས་མ། རྗེས་མ་ཨ་ནི་དུ་བ་ཡག་གོང་ནས་གོང་དུ་ནུས་པ་ཐོབ་བ་ནི་ནུས་པ་ཆེར་ཆེར་འགྲོ་དུས་ཨ་ནི་གང་འདོད་མི་འདོད་གོང་གོང་གི་བ་ཡང་གང་གང་བ་བྱེད་དུས་ཙང་། ཐུབ་པ་རང་ལུས་ལ་སོགས་བརྟན་གཡོ་ཀུན། དྭངས་གསལ་འཇའ་ཚོན་ཕུང་པོར་གྱུར་པའི་རླབས། རང་གནས་བདེ་སྟོང་ཡོངས་སུ་འགྲུབ་པར་ཤོག་ད་དེ་རེད། ད་ཁྱེད་རང་གནས་སོང་ཟེར་ཙང་ནི་ད་ག་རེད། ད་རྫོགས་ནོ་མ་རེད། དེ་སྔ་ནས་ཧ་ལ་དུ་སྟོང་ཉིད་སྒོམ་པ་སོང་སོང་སྒོམ་ནས་རང་ངོ་ཤེས་ཁ་སོ། ད་ཆོས་ཉིད་དངོས་སུ་བསྟན་པ་ཡིན། མ་དེ་འདྲའི་སེམས་ད་མ་འགྱུར། དོན་དག་ད་གོམས་པས་ནི་གང་ལྟར་གཅིག་འདི་ལམ་དེ་གོམས་པའི་འབྲས་བུ་ལ་ཡ་ནི་ད་དགའ་བཞི་སྐྱེ་བ་དང་འཇའ་ལུས་འགྲུབ་པ་དང་། གཙོ་བོ་དེ་ནི་ད་དཔེ་ཡོད་པའི་ཟས་ཅིག་རེད་པ། ཞི་གནས་ཚོགས་ཆུང་བྱས་པ་ལ་བརྟེན་ནས་ཞི་གནས་ཚོགས་ཆུང་བྱས་པ་ལ་སོང་བརྟགས་ན་རིམ་གྱིས་ཀྱང་སྣང་བ་དང་མཆེད་པ་མི་ཐོབ། དེ་ནས་ཀྱང་ནི་ག་སོགས་ད་ཐམས་ཅད་སྟོང་པར་བྱ། ཐམས་ཅད་སྟོང་པ་བའི་ཟས་དེ། དེ་ཉིད་ལ་ཡང་ཐམས་ཅད་ད་དགའ་བཞི་ཟེར་ནས་བདེ་བ། དགའ་བ་ལུས་ལ་དགའ་བ་འགྲོ་གི་མ། དེ་ནས་སྟོང་གཞི་ལ་བརྟེན་ནས་སྟོང་པ་བཞི་ལ་བརྟེན་ནས་བདེ་བས་སྟོང་པ་རྟོགས། ང་རང་ཚོ་སེམས་ཕྲ་བ་ང་རང་ཚོ་སེམས་ཕྲ་བ་དེ་རྩོལ་སེམས་བདེ་བའི་ངོར་སོང་། དེ་བདེ་བས་སྟོང་པ་དེ་དང་པོ་མོས་པ་ཚུལ་བྱས་བྱས། དེ་ནས་ནི་བདེ་བས་སྟོང་པ་དེ་ཡང་དོན་སྤྱི་ཚུལ་གྱིས་རྟོགས། དོན་སྤྱི་ཚུལ་གྱིས་རྟོགས་འོང་དུས་ནས་ནི་ག་ཆེན་ག་ཆེན་ད་བྱང་ཆུབ་ཀྱི་སེམས་སྐྱེས་ཡོད་ན། བྱང་ཆུབ་ཀྱི་སེམས་ཡང་རང་ལ་དང་པོ་ཡོད་ཡིན་ན་དེ་སྔགས་ལ་ཕལ་ཆེར་གོ་ལམ་ཐོབ་འགྲོ། ཤིན་ཏུ་ཕྲ་བའི་དེ་ཤིན་ཏུ་ཕྲ་བའི་ང་རང་གི་སེམས་ཀྱི་སྟོང་པ་རྟོགས་ཡག་དང་བདེ་བ་རྟོགས་ཡག་ཡོད་རེད་པ། དེ་བདེ་བའི་ངོར་སོང་། དེ་བདེ་བའི་རྩོལ་སེམས་དེ་ཉིད་ལ་བརྟེན་སྟོང་པ་ཉིད་རྟོགས་འོང་དུས་ཤིན་ཏུ་ཕྲ་བའི་སེམས་དེ་ཉིད་ཀྱི་སྟོང་པ་རྟོགས་འོང་དུས་སྟོང་པ་རྟོགས་འོང་དུས་ཚོགས་ལམ་ཐོབ་འགྲོ། འོ་ན། ཡང་ཁ་ཤས་ལ་ནི་སྟོང་པ་ཤིན་ཏུ་ཕྲ་བའི་སེམས་ཀྱི་སྟོང་པ་རྟོགས་ནས་ཚོགས་ལམ་ཟེར། དེ་ནས་བདེ་བ་ཞིག་བདེ་བས་རྟོགས་པ་ནི་སྦྱོར་ལམ་ཐོབ་འགྲོ་ཟེར། གང་ལྟར་ཀྱང་ནི་ག་སོགས་ད་ང་རང་ཚོ་ཤིན་ཏུ་ཕྲ་བའི་སེམས་དེ་ཉིད་ཀྱི་ད་བདེ་བས་སྟོང་པ་རྟོགས་ནས་འོད་གསལ་དེ་འོད་གསལ་རེད་པ། འོད་གསལ་དེ་ཉིད་ལ་བརྟེན་ནས་ནི། མ་དག་པ་སྒྱུ་ལུས་ཐོབ་རྒྱུ་མ་དག་པ་སྒྱུ་ལུས། མ་དག་པ་སྒྱུ་མའི་ལུས་ཀྱི་ཐོབ་རྒྱུ་མ་དག་པ་སྒྱུ་མའི་ལུས། མ་དག་པ་སྒྱུ་མའི་ལུས་དེ། ང་རང་ཚོ་ད་རྣམ་སྨིན་འདུ་བྱེད་ཀྱི་ཕུང་པོ་དེ་དག་དེ་མ་དག་པ་སྒྱུ་མའི་ལུས་དེ་ཡོངས་གྲུབ་དག་ཡོད་མ་རེད། མ་དག་པ་སྒྱུ་མའི་ལུས་དེ་ནི་རིམ་པ་བཞི་པ་ཐལ་འགྱུར་བ་རེད་རྟོགས། རིམ་པ་བཞི་པ་ཐལ་འགྱུར་དང་ད་ང་རང་ཚོ་དེ་ཁ་སང་སེམས་བདེ་བས་སྟོང་ཉིད་མངོན་སུམ་དུ་རྟོགས། དེ་མངོན་སུམ་དུ་རྟོགས་སོང་ཚེ་འདི་ལ་སངས་རྒྱས་མཁན་ཡིན་པས་ཁྱབ་ཚར་དང་། དེ་བདེ་བ་དེ་གོམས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 ་ཏེ་རང་གི་སེམས་དེ་བདེ་བས་སྟོང་ཉིད་མངོན་སུམ་དུ་རྟོགས་སོང་ཚེ་འདི་ལ་སངས་རྒྱས་མཁན་ཡིན་པས་ཁྱབ་ཚར། ད་རིམ་པ་བཞི་པའི་དོན་གྱི་འོད་གསལ་སུ་མཐོང་ལམ་ཐོབ་འགྲོ། མཐོང་ལམ་སྔགས་ཀྱི་མཐོང་ལམ་རེད། ཕར་ཕྱིན་ལ་མཐོང་ལམ་ཐོབ་ན་ཡང་ཚེ་འདི་ལ་སངས་རྒྱས་པའི་ཁྱད་མ་རེད་པ། སྔགས་བླ་མེད་ལ་ཡང་ད་རིམ་པ་བཞི་པའི་དོན་གྱི་འོད་གསལ་སྐྱེས་ཚར་འོང་དུས་དེ་ཉིན་སྒྲུབ་གཉེན་པོ་ཞིག་ལ། དེ་ནས་ནི། རིམ་པ་བཞི་པའི་དོན་གྱི་འོད་གསལ་གྱིས་ནི་མ་དག་པ་སྒྱུ་ལུས་ཀྱི་བར་དག་པ་སོགས་ཉིན་སྒྲུབ་སྤངས་དང་། དེ་ནས་སློབ་པའི་ཟུང་འཇུག་ཐོབ་དང་། སློབ་པའི་ཟུང་འཇུག་ཐོབ་འོང་དུས་སློབ་པའི་ཟུང་འཇུག་ནས་ནི་གཞི་ནས་ཡང་ཞིག་གོམས་གོམས་པ་ལ་བརྟེན་ནས། སྒྱུ་མའི་ཕུང་པོ་ཡང་ལུས་སྒྱུ་མའི་ཕུང་པོ་ནི་ཡང་ཡང་འོད་གསལ་ཀུན་ཏུ་ཞུགས་པ་དོན་གྱི་ལྷན་སྐྱེས་ཀྱི། ཡང་ནས་ཡང་དུ་ལུས་སྒྱུ་མའི་ལུས་ཡང་ནས་ཡང་དུ་འོད་གསལ་མ་སྦྱངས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 ་བྱས་པ་བརྟེན་རིམ་པ་བཞི་པའི་དོན་གྱི་འོད་གསལ་གྱི། དེ་ནས་ནི་ས་སོགས་དང་། མ་དག་པ་སྒྱུ་ལུས་ཀྱི་སྦྱངས། དེ་ནས་སྦྱངས་ལ་བརྟེན་ནས་ནི། མ་དག་པ་སྒྱུ་ལུས་སྦྱངས་ནས་ནི་དཔེ་ཡོད་ཁ་དོག་རེད། འདི་སློབ་པ་མཐའ་ཡས་དོན་གྱི་འོད་གསལ་གསུངས་སོ། སློབ་པ་མཐའ་ཡས་དོན་གྱི་འོད་གསལ་གསུངས་སོ། དེ་ཉིད་སྒོམ་ལམ་དུ་གཅིག་པ་རེད། ནི་སྒོམ་ལམ་གྱི་ད་ང་ཚོ་ད་བཤད་སྒྲུབ་སྐོར་སྐོར་སྤོང་སྐོར་བ་བཤད་སྒྲུབ་སྐོར་སྐོར་སྤོང་སྐོར་བ་དེ་ནང་བཞིན་ཡིན་པ། སློབ་པ་མཐའ་ཡས་དོན་གྱི་འོད་གསལ་གྱི་དེ་ནི། ཨ་ནི་དེ་ནས་སློབ་པ་མཐའ་ཡས་དོན་གྱི་འོད་གསལ་གྱིས་ཨ་ནི་ད་ཤེས་སྒྲིབ་ཕྲ་མོ་དངོས་གཉེན་བྱེད་དོ། གཉིས་སྣང་ཕྲ་མོ་འཆི་བ་དྲན་རིག་པའི་དངོས་གཉེན་བྱེད་དོ། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། དེ་ནས་མ་ཉོན་མོངས་དུས་ད་ནི་ཚང་མ་མ་སླེབས་ཚད་དུ་བ་ཨ་ནི་ད་སྤྲོས་བཅས་སྤྲོས་མེད་ཟེར་འདི་སླེབས་འགྲོ་ང་འོ་ནི། སྤྲོས་བཅས་དང་སྤྲོས་མེད་ཤིན་ཏུ་སྤྲོས་མེད་ཟེར་འདུག་བ། སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་དང་ཟེར། ད་དེ་ནས་མངོན་མཐོ་གི་སྤྱོད་པ་དང་། གསང་བའི་སྤྱོད་པ་དང་ལས་མངོན་མཐོ་གི་སྤྱོད་པ་དང་གསང་བའི་སྤྱོད་པ་དང་། གསང་བ་མ་སྐྱེས་པ་ན་ཟླ་བ་ཕྱེད་ཕྱེད་ལ་སོགས་ནས་སྤྱོད་པ་སྤྱད་སྤྱོད་པ་སྤྱད་ལ་སྤྱོད་པ་ལ་སྤྱོད་པ་སྤྱད། སྤྲོས་བཅས་ཀྱི་སྤྱོད་པ་སྤྱད་ན་དེ་ལྟ་བུའི་རྣལ་འབྱོར་ཚང་མ་ཟླ་བ་ཕྱེད་ཕྱེད་གོང་ལ་ཡང་ཁང་པ་བརྒྱབ། ཁང་པ་ཐོག་ཚད་གསུམ་རེ་བརྒྱབ། སྤྲོས་བཅས་ཀྱི་སྤྱོད་པ་བྱེད་པའི་སྒང་ལ་ཡང་ནི། ང་རང་ཚོ་གཞན་དག་གིས་བལྟས་ན་མ་དད་པ་སྐྱེ་ཡ་མི་རེད། མཁས་གྲུབ་ཁྱུང་པོ་རྣལ་འབྱོར་དེ་ནི་དུས་ཀྱི་ཤ་ར་བ་ཚང་དུས་ཚང་ཁོང་སྤྲོས་བཅས་ཀྱི་སྤྲོས་པ་སྤྲོས་བཅས་སུ་སྐྱེ་བ་སྐྱེ་བ། ཉི་མའི་ཉ་སྤུ་གུ་ཤ་ཤ་སོ་ཁ་སོང་སྤུ་གུ་ཤ་ཤ་དུ་མ་ཤ་དངོས་གནས་ཟེར་གི་ཡོད་མེད་ཤེས་ཀྱི་མ་རེད་པ། སངས་རྒྱས་ལ་ཁ་རེད། དགེ་སློང་མ་དཔལ་མོ་དེ་འདྲ་ཡིན་གྱི་རེད། ཁ་ཚ་ཨ་ནི་ཡོང་ཞུ་དཀོན་མཆོག་གི་ཁོང་སྤྲོས་བཅས་སྤྲོས་གནས་སྐབས་སུ་ད་དེ་ན་སྤྱོད་པ། སྤྱོད་པ་མཛད་ཟེར་ན་དེ་ལས་ད་ཁོ་ཕྱག་རྒྱ་ན་སྤྱོད་པ་མཛད་ཡོད་པ། ཕྱག་རྒྱའི་སྤྱོད་པ་བསྟན་ཡོད་པ། མིའི་བལྟས་ན། གྲུབ་ཆེན་དྲིལ་བུ་པ་ཡི་བལྟས་རེད་པ། མི་རྒྱལ་པོ་ཞིག་སྡུག་པོ་ཞིག་བཏང་། ག་རེ་ཅིག་མང་པོ་དཀའ་ལས་བཏང་རྗེས་མ་ཨ་ནི་སྤུ་གུ་གཉིས་བྱས་སྐྱེ་དམན་བྱས། ཐ་མ་ཐ་མ་དེ་སྤུ་གུ་གཉིས་པ་དེ་རྡོ་རྗེ་དྲིལ་བུ་འགྱུར་དེ་ཡུམ་དེ་ནི་དེ་ཚོ་ཁོ་ལ་བརྒྱུད་དེ་ནམ་མཁའ་ལ་ཕེབས་ཀྱི་མེད། རྡོ་རྗེ་དྲིལ་བུ་པ་དེ། འོ་དེ་ཙང་ད་སྤྲོས་བཅས་སྤྲོས་མེད་ཀྱི་སྤྱོད་པ་དེ་ལ་ཡིན་གྱི་རེད། དེ་ལ་ཡང་ཨ་ནི་མངོན་མཐོ་གི་སྤྱོད་པ་དང་གསང་བའི་སྤྱོད་པ་གསུངས། མངོན་མཐོ་གི་སྤྱོད་པ་གསུངས་ན་ཆེན་པོ་ཞིག་སྤྱོད་པ་དང་། གསང་བའི་སྤྱོད་པ་གསུངས་ན་སྤྱོད་བཏང་མཁན་ནང་བཞིན་རེད། སྤྱོད་ལ་ཡང་ཐ་མ་འདུག་ཚུལ་ཙང་ཨ་ནི་ཧ་མ་གོ་བ་བྱས། རེད། དེ་ཚོའི་སྐབས་ཆེ་ས་དང་ཕྱི་ནས་ཐ་མ་འདུག་ཚུལ་དང་། དེ་འདྲའི་ཆེན་པོ་རང་མེད་ན་རང་གི་ད་དེ་ཟེར་ནས་ལ་ཡང་སྤྱོད་པ་ཐ་མ་འདུག་འགྱུར་བ་སྤྱོད་དགོས་ཐ་མ། སྤྱོད་དུ་སྤྱོད་དགོས་སྤྱོད་པ་དང་ཁོ་གཉིས་སྤྱོད་པ་དང་སྤྱོད་པ་དང་མ་རེད། སྤྱོད་པ་དེ་ཁ་རྒྱའི་སྤྱོད་རེད། དེ་ནས་ཨ་ནི་མ་རྟོགས་པ་མ་ལེན་འོང་ནས་ད་དེ་རིམ་པ་ལམ་རིམ་པ་ལྔ་རྟོགས་པ་སྙིང་པོ་མ་ཕྱིན་ཚར་དང་སྔགས་ཀྱི་ལམ་རིམ་པ་ལྔ་རོབ་ཏུ་ཕྱིན་ཚར་སོང་། དཔེ་དོན་གྱི་འོད་གསལ་བྱས། དཔེ་དོན་གྱི་འོད་གསལ་འདུག་པ་ཞི་འོད་འདུག་པ། ད་དེ་ནས་ནི། ག་སོང་རེད། ལམ་རིམ་པ་ལྔ་ཟེར་ན་གསང་སྔགས་ལ་མ་འདུག་ཅིག་ད་གསང་སྔགས་ལམ་རིམ་མ་ཤེས་རོ་དེ་གོ་རིམ་འདུག་མ་དེ་ཕྱིན་ན། ད་དུས་ཚོད་དེ་ན་སངས་རྒྱས་པ་ཟླ་བ་18འམ་དྲུག་དེ་ལ་ཡ་ནི་ད་དེ་འོ་དེ་ག་ཚོད་ད། དུས་ཚོད་དེ་ནང་གི་སྤྱོད་པ་དེ་ཚེ། དེ་ནས་ཁོ་རང་རྡོ་རྗེ་ཐེག་པའི་ཏིང་ངེ་འཛིན་གྱིས་ནི་རེ་བ་ཉིན་མཚན་གྲངས་མེད་ཤེས་རབ་ཕྲ་མོ་ཕྲ་མོ་དེ་དངོས་གཉེན་བྱས་ནས། དངོས་གཉེན་བྱས་ཏེ་དངོས་གཉེན་བྱས་ཏེ། དེ་ནས་ཡ་ནི། ད་འབྲས་བུ་60་རེད་འབྲས་བུ། ལམ་བསྒོམ་པའི་རིམ་པ་འབྲས་བུ་60་འབྲས་བུ་གྲུབ་པའི་རིམ་པ། འབྲས་བུ་དེ་ལ་ག་ཡོད་རེད་ཟེར་ན། འབྲས་བུ་གང་ཡིན་པ་ཡིན། ཡན་ལག་བདུན་ལྡན་ཟེར་ན་འབྲས་བུ་ཡན་ལག་བདུན་ལྡན་རེད། ཡེ་ཤེས་ཆེན་པོ་ནང་འདུ་བ་འབྲས་བུ་ཡན་ལག་བདུན། འབྲས་བུ་ཡན་ལག་བདུན་ཡེ་ཤེས་ཆེན་པོ་བཅུ་པའི་ནང་མ་ཡོད། ཁ་སྦྱོར་གསུངས། རྗེས་མ་མ་སངས་རྒྱས་འོང་དུས་ཙམ་ལ་ལོངས་སྐུ་ཁ་སྦྱོར་ལ་ཁ་སྦྱོར་གསུང་གི་དེ། དཔེར་ན་ཁྱོད་ང་རང་བདེ་མཆོག་སྒོམ་མཁན་ཡིན་ན་བདེ་མཆོག་སྒོམ་མཁན་ཡིན་ན། སྙིང་གའི་མི་མཆོག་དེ་བདེ་མཆོག་རེད་པ། ལྟེ་བའི་ཨ་ཐུང་དེ་རྣལ་འབྱོར་མ་རེད་པ། གཉིས་ལྟ་བུ་ཡབ་ཡུམ་རེད་པ། འོ་ཐུག་ཅི་ནི། རྗེས་མ་རྗེས་ད་ལྟ་ང་རང་ཚོ་ཆོས་སྐུ་ལོགས་ཀ་སྒོམ། ལོངས་སྐུ་ལོགས་ཀ་སྒོམ། སྤྲུལ་སྐུ་ལོགས་ཀ་སྒོམ། སྒོམ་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 གང་ལྟར་ཆུ་ཀླུང་དུ་སོང་གཅིག་ལ་ཡར་ཕྱིན་ནས། སྐུ་གསུམ་མ་སྐུ་བཞི་སྐུ་བཞི་ཅི་ཡོད་དུ་ལེན་འགྲོ། སྐུ་བཞི་ཅི་ཡོད་དེ་འོང་དུས་ནི་དེ་དང་ནི་ཡ། ཁ་སྦྱོར་འགོག་པ་མེད་པ་ཟེར་ནས་ཁ་སྦྱོར་ཁ་སྦྱོར་ཟེར་ནས་ཁ་སྦྱོར་རྒྱུ་མཚན་མེད་པ་ཟེར་ནས་ཁ་སྦྱོར་སྙིང་རྗེ་ཡོང་ཟེར་ནས་འདི་ས་ས་རུ་འདུག་བ། སྙིང་རྗེ་ཡོང་ཟེར་ནས་ཁ་སྦྱོར་ཡོང་བ་དོན་འགྱུར་གྱི་བ་ཟེར་མ། འགོག་པ་མེད་པ་དང་ས་ཡོང་སྙིང་རྗེ་ཡོང་དང་ཁ་སྦྱོར་བཅས་དང་བདེ་བ་ཆེ་དང་། རེད་ཅིག་ད་དེ་མིན་བ་དེ་ཀུན་དེ་ལྟ་བུ་བསྟོད་པ་དེ་ལ་ད་དེ་འབྲས་བུ་60་མ་བཤད་ཡོང་། འདི་ད་དེ་ནས་མ་ད་གོ་ཁག་པོ་ལ་གོ་ཡ་ཁག་པོ་བྱེད་མཐོང་ཐུབ་པ། ཡིན་ནའི་ལོ་དུས་ཚོད་ལས་གོམ་རོགས་ཤིག་མི་འདུག་གོང་གོ་མི་འདུག་ཨ། ད་དོ་རིམ་ཤེས་ནི་མགོ་འཐོམ་གྱི་རེད། མ་བྱས་ཙང་ད་དེ་རིང་ཚ་ག་ཚ་ཚ་བ་ཡིན་སོང་དུས་དེ་ཚ་ཚ་ཡིན་ཚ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 ། དེ་ནས་མ་གོ་གོ་ནི་མ་རེད་བ། ང་དུས་ཚོད་འཕྲོ་བརླག་དོ་རིམ་དེ་ནས་མ་ཉི་མ་གི་གཉིས་གསུམ་བཤད་གི་བསྡད་ན་དེ་གོ་གོ་ནི་མ་རེད་བ། ང་དུས་ཚོད་འཕྲོ་བརླག་རེད་བ། དེ་རེད། མ་བྱས་པ་ཡིན་ཙང་ད་དེ་མ་རེད། ད་དབུ་མ་ཆད་ནས་གོང་མ་ཆུང་བ་ད་ནས་གོམས་གོམས་ཀྱི་ད་ག་རང་གོ་ཆོད་རེད། ལུས་ལ་གནས་པའི་བདེ་བ་60་ནི་དགའ་བཞི་ཁྲིད་ཚུལ་དེ་རང་རེད། སེམས་ལ་གནས་པའི་སྟོང་པ་60་ནི་ད་འཇའ་ལུས་གྲུབ་པ་དང་དེ་རང་རེད། དེ་འོ་ནས་ཆོས་ཉིད་དངོས་སུ་བསྟན་པ་རེད། ད་སྟོང་པ་ཉིད་གོ་ཞིང་ད་ལོག་སྟེ་མ་ཧམ། ཆོས་སྐུ་བར་དུ་ཞི་བ་ཟེར་ནས་འདི་ཚིག་ཤོད་པའི་གོ་ཐོག་འདི་ན་འདུག་བ། གཉིས་པ་ཆོས་ཉིད་དངོས་དང་བརྒྱུད་ནས་སྟོན། ཕྱི་མ། ཆགས་བྲལ་རླུང་སེམས་དབུ་མར་འདུས་སྒོམ། ཆགས་བྲལ་དབུ་མར་རླུང་སེམས་འདུས་སྒོམ། རླུང་སེམས་འདུས་སྒོམ་དེ་འདྲ་རེད། འདུས་ནི་དང་པོ་དེ། དེ་བས་འོ་ན། ད་སོང་འོ་ན་མ་ན་རམ་ཟེར་གི་དེ་མ་ཁོང་ཚོ་རླུང་མར་འདུས་དགོས་རེད། རླུང་མར་འདུས་ནས་རླུང་ཙམ་རེད། རླུང་ཞུགས་གནས་ཐིམ། ཐིམ་སོང་ན་དེ་ནི། ཐིམ་སོང་ན་དེ་ནི་རྟགས་བཞི་འཆར་འོང་། རྟགས་བཞི་ནི་འོད་གསལ་འཆར་འོང་། གོམས་པའི་བདེ་བ་དང་ནི་སྟོང་པ་ཉིད། ནི་གོམས་པའི་བདེ་བ་དང་བདེ་བར་གྱུར་པ་དེ་དགའ་བཞི་འཆར་འོང་། ཐིག་ལེ་ལྔ་ལྡན་ནས་མར་དང་གི། ནཱ་ལས་མར་ཅིང་བར་བར་ན་ནི་བདེ་བ་ཉིད་སྟོང་པར་གྲོལ་བ་དེ་དང་ག་དེ་རེད། འཇའ་ཚོན་གྲུབ་པ་དང་། གསུམ་པ་འབྲས་བུ་ཡན་ལག་བདུན་ལྡན་ཐོབ་དང་། དེ་འབྲས་བུ་ཡན་ལག་བདུན་ལྡན་ཐོབ་བདུན་ལྡན་དེ་དང་། དེ་དངོས་གྲུབ་མྱུ་གུ་བསྡུ་བ་ན་འདུ་བ་བདུན་ལྡན་ཐོབ་དང་ནི་བསམ་མི་ཁྱབ་དང་འབྱུང་འཇུག་ཚར་གཅོད་དོན་སོང་། བསམ་མི་ཁྱབ་དང་ཐུན་མོང་བ་ནི་ད་ནས་ཕྱིན་ཚར། ཐུན་མོང་མ་ཡིན་པའི་ཁྱབ་ན་ཁོ་ཐོ་ཤས་བཤད་ཡོད་མ་རེད། མི་གསུང་མི་ཤེས་བཤད་མི་རེད། དེ་ནས་མ་ཚར་གཅོད་དོན་ཟེར་ན་ཚར་ཚར། ཚར་ཚར་རོ་རོ་ཚར་རེད་ཟེར། དེ་མ་ཤེས་ཚུལ་སྐྱ་ཤོར་འགྲོ་གི་རེད་བ། དེ་རེད། ཚར་རེད་ཟེར་ཏེ་ད་གཡུག་ཤིག་ཟེར་མ་ལྟ། ད་ཚར་གཅོད་བཏང་སུ་གོ་རྒྱུ་བ་རེད། ད་མི་ནི་མ་ཅི་ཡ་དེ་ཚར་རེད་ཟེར་རེད། ཚར་རེད་དེ་ལས་ནི་ད་ཉམས་ལེན་བྱེད་དགོས་རེད་ཟེར་རེད། ཉམས་ལེན་མ་བྱས་ན་ཁྲིད་ནས་དགོས་པ་ཡོད་མ་རེད་ཟེར། ད་ཁྲིད་ཚར་སོང་ཟ་གཡུག་བཞག་ན་དགོས་པ་མེད་རེད་ཟེར། ད་ཉམས་ལེན་བྱེད་དགོས་རེད་མ་ཤེས་བ། ཚར་གཅོད་བཏང་ན་དེ་དང་། དེ་ན་ད་དབང་བཞི་ལམ་འབྲས་ཟེར་གི་རེད་ཟེར་རྒྱུ། དབང་བཞི་ལམ་འབྲས་ད་ཤེས་ཤེས་གི་ཡོད་ཀྱི་མ་རེད། བསྐྱེད་རིམ་གྱི་ལམ་དེ་བུམ་པའི་ལམ་རེད། བུམ་དབང་གི་ལམ་རེད། བུམ་པའི་དབང་གི་ལམ་རེད། ག་རེ་ཟེར་ན། བསྐྱེད་རིམ་དེ་ག་རེ་ཟེར་ན་མ་དག་པའི་ཕུང་པོ་ལྔ་ཟེར་དག་པ་རེད་པ། མ་དག་པའི་རེད། དེ་ཚུལ་མ་དག་བསྐྱེད་རིམ་ནི་ཐ་མལ་སྣང་ཞེན་སྦྱང་ཡག་དང་འཁོར་བ་སྦྱང་ཡག་དང་འཁོར་བའི་གནས་སྦྱང་ཡག་རེད་པ། འཁོར་བའི་གཉེན་པོ་རེད། བསྐྱེད་རིམ་ཟེར་འཁོར་བའི་གཉེན་པོ་རེད། དེ་ནས། ད་ལྟ་བསྐྱེད་རིམ་སྒོམ་ལ་བརྟེན་ནས་མ་འོངས་པ་ལ་ཨ་ནི་སྤྲུལ་སྐུ་འགྲོ་ཡག་བར་དོ་བྱ་རེད་ཟེར། སྤྲུལ་སྐུ་འགྲོ་ཡག་ལམ། བསྐྱེད་རིམ་གྱི་ལམ་དུ་ཟེར། ད་དེ་ནས་མ་ནི་བསྐྱེད་རིམ་བྱེད། གསང་བའི་ལམ་དེ། གསང་བའི་ལམ་དེ་ད་ཇོ་བོ་འགྲོ་ཡག་རེད་པ། ག་ཚོད་ད། ལོངས་སྤྱོད་རྫོགས་པའི་སྐུ་འགྲོ་ཡག་རེད་པ། ཤེས་རབ་ཡེ་ཤེས་དབང་དེ་ཆོས་སྐུ་འགྲོ་ཡག་རེད་པ། བྱས་ཙང་། དབང་བཞི་ཚིག་དབང་དེ། དེ་ནི། ག་འགྲོ་ཡག་རེད་ཟེར། ངོ་བོ་ཉིད་སྐུ་འགྲོ་ཡག་རེད་པ། འོ་དེ། འོ་བྱས་པ་ཡིན་ཙང་དེའི་ལམ་དེ་ད་དེ་ནས་མ་ག་ཚོད་ད། གསང་བའི་ལམ་དང་དེ། དེ་ག་ཚོད་ད། ཕྱག་ཆེན་གྱི་སྦྱོར་བ་བསྟན་ནས། ང་ཅི་ཡང་དྲན་དྲན་སོང་ང་ཚོ། ད་ནི་ཁྱེད་རང་ཚོ་ཨ་ནེ་ཚོ་ཡི་གེ་ཡ་ཨ་ནི་ད་བར་ཡིག་ཚད་རེ་ཡ་དང་པོ་བསྐུར་འོང་དུས་རྟག་ཏུ་འཇུག་གི་མ་རེད་ཟེར། ད་ནི་རྣལ་འབྱོར་མ་ཟེར་ལོག་པ་ལ་ཡོད་ས་དེ་སྟོན་གི་མ་རེད་ཟེར། དེ་མ་ནི། ཨ་ནི་རྡོ་རྗེ་རྣལ་འབྱོར་མ་ནི་མཁའ་འགྲོ་འཁོར་ལོ་གཉིས་པོ་ལྷན་ཅིག་འབྱུང་འབྱུང་མེད། ནི་མ་ག་སུ་ཡ་དེ་དང་མི་ལྡན་པ་ནས། དེ་ང་རང་ཚོ་ལུས་རྟེན་གྱི་ཆ་ནས་གི་གཙོ་བོ་དེ་གི་བདེ་སྟོང་སྐྱེ་ཡ་རེད་བ། བདེ་སྟོང་སྐྱེ་བ་ལ་བདེ་བས་སྟོང་པ་རྟོགས། བདེ་བས་སྟོང་པ་སྐྱེ་བ་ལ་བདེ་བ་ཆེན་པོ་ཞིག་སྐྱེ་བ་ཡིན། དེ་བདེ་བ་ལེན་སའི་ཡུལ་དེ། སོ་སོ་ཁ་ཁ་ཡོད། ཁྲོ་བའི་བདེ་བ་ལེན་ས་དང་མོས་བདེ་བ་ལེན་ཁ་ཁ་ཡོད། འོ་བྱེད་དུས་རྟགས་འགྱུར་དགོས་པ་དང་མ་འགྱུར་བ་དེ་ཡིན་དུས་ཁ་ཁ་ཡོད་ཧ་གོ་སོང་། བདེ་བ་ལམ་དུ་བྱས་རེད་བ། དེ་བདེ་ཆེན་ལམ་དུ་བྱས་རེད་བ། འོ་བྱེད་དུས་ཙང་དེ་གང་ལྟར། རྒྱ་རྒྱ་ཨ་ནི་ཁ་སང་ཡིན་དུས་རྟགས་མ་བྱས་ནས་འགྲིག་བ། ང་ཉིན་ཧྲིལ་བ་དང་འདུག་ནས་འཛོམས་མ་ལ་ཁ་ཐུག་པ་ཁ་ཐུག་འགོག་ལ་ང་ཉིན་ཁ་ཐུག་ཁ་ཐུག་ཨ་ཅེ་སེམས་མེད་པའི་ངང་ནས་མ་ལབ་ན་འགྲིག་རེད། ཨ་ཅེ་སེམས་མེད་པའི་ངང་ནས་མ་ལབ་ཐུབ་རེད་བ། གང་སང་ཇི་ལྟར་བྱེད་ཐུབ་དེ་མ་ཟད་འདུ་ཤེས་གསུམ་ཚང་དགོས་རེད་བ། དེ་ལ་འདུ་ཤེས་གསུམ་དང་འདུ་ཤེས་མ་གསུམ་མ་ཚང་འགྲིག་མེད་ལ། འདུ་ཤེས་ག་ས། གསུམ་འདྲེན་སྙོམས་འཇུག་ཅིག་ལ་ལ་གསུམ་ལ། རང་ཉིད་ལྷ་སྐུའི་འདུ་ཤེས་བྱེད། རང་ཉིད་ཡབ་ཡུམ་གྱི་ལྷ་སྐུའི་འདུ་ཤེས་བྱེད། མི་དགེ་ཡ་ནི། ས་གནས་དེ་ཚོ་ས་གནས་དང་དེ་ཚོ། པདྨ་དང་འདྲ་མ་ཚོ་སྐབས་ལ་ད་སྔགས་སྐུ་དུ་བཀག་པ་སྔགས་འདུ་ཤེས་བྱེད། ད་དེ་ལྟ་བུའི་ཆ་ཤས་དེ་ལ་བརྟེན་ནས་བདེ་བ་ཆེན་པོའི་བདག་ཉིད་སོགས་ཡེ་ཤེས་ཀྱི་རང་རྒྱུད་ལ་ཡང་ད་ཐོབ་ཡག་ལ་མོས་པ་བྱེད་ཀྱི་ཚོགས་འཁོར་སོང་ཡང་དེ་ཐོབ་ཡག་ལ་བྱེད་པ། འདུ་ཤེས་གསུམ་གྱི་སྙོམས་འཇུག་བྱེད་ཟིན་པ་ཇི་ལྟ་བ་བྱེད། བདེ་བ་ཆེན་པོ་ཅིག་མེད་ན་སྟོང་པ་རྟོགས་ཐུབ་མ། བདེ་བས་སྟོང་པ་རྟོགས་པ་བདེ་བ་ཡིན་ན་དེ་རྟོགས་ཡག་གི་ཆེད་དུ། ཕྱག་རྒྱ་རྣམ་གཉིས་དོར་མི་བྱ་ཟེར་བ། ང་ཚོ་འདི་གའི་དུས་ནང་ཕྱག་རྒྱ་རྣམ་གཉིས་དོར་མི་བྱ། ད་ཕྱིའི་ཕྱག་རྒྱ་དེ་དངོས་སུ་བསྟན་པ་གལ་མ་རེད། ནང་ང་ཕྱག་རྒྱ་དེ་ཚོ་གཉིས་མེད་ཡེ་ཤེས་དེ་དོར་མི་བྱ་ཟེར། དེ་ཚོ་གཉིས་མེད་ཡེ་ཤེས་ཉམས་ལེན་བྱེད་པ་ལ་ཨ་ནི་བདེ་བས་སྟོང་པ་དང་བདེ་བ་ལས་གོ་ཐུབ་པ། འོ་དེ་ལ་ཡང་ཨ་ནི་ནང་སྙོམས་འཇུག་ཐུབ། གསང་བའི་མཆོད་པ་ཟེར་བ་གསང་བའི་མཆོད་པ། གསང་བའི་མཆོད་པ་དེ་གསང་བའི་མཆོད་པ་གོ་བ་ཡིན་ཙང་། དེ། གསང་བ་གི་ལམ་རེད་བ། གསང་བའི་མཆོད་པ་གསང་བའི་མཆོད་པ་ཟེར་བ། བ་བྱེད་པ་ཡིན་ཙང་། རྟགས་དེ་མ་བྱུང་ནས་རྟགས་དེ་གསང་སུ་མ་བྱུང་ནས་ཁ་པ་བ་ལ་ཡང་ན་དུས་སུ་མ་ལོན་དེ། ཨ་ནི་ཧེ་རུ་བ་དང་ཡང་དེ་མ་ཁ་ཚོ། ཨ་ནི་ཚིག་ག་འདྲ་ལབ་པ་དེ་འདམ་དུ་བ་ལ་རེད། ནི་ཁ་ཐུང་གི་ཧོལ་བ་ཡིན་པ་ཞུ་བ་དེ། ཡོད་ཀྱི་བ་ཁྱོད་ཡག་ཡག་གི་སེམས་ནས་མེད། ཡག་གི་སེམས་ནས་མེད་མ་ལ་ཞུ་བ། དེ་ད་ཚོད་ཞུ་བ་འདུག་མེད་པ་ཐུག་མ་མེད་ཐུག་ཡང་ཡག་རེད། ཨ་ཁོ་ཚང་། ཁ་ཁ་ཐུང་། ད་ཅག་ག་བཞག་ཀྱང་། ཞུ་ཚོད་ལས་ཟེར་ནས་ངོ་དྲུང་། ཡང་དུང་ནི་རྩ་ཤེས་རྒྱག་ལོ་རིམ་ད་བཤད་ནས་ཞེ་དྲག་ཞེ་དྲག་ཁོ་ད་བག་ཆགས་ཡིན་ཚོ་གོ་ཐུབ་ཡ་བྱུང་། ད་ཚར་ཐེངས་ཐོག་ཡང་མ་ནི་ཚར། དེ་ཉམས་ལེན་བྱེད་པ་ཡོད་རེད། དེ་ཉམས་ལེན་མ་བྱས་ན་ཁྲིད་ཞུ་བ་ཡོད་མ་ཟེར། དེ་འདྲ་ཁྲིད་ཞུ་ཡ་དེ་གནས་སྐབས་ཚར་ཡ་དེ་ད་ལྟ་ལ་ཚར་དགོས་པས་ནི། ད་ལྟ་ཚར་དགོས་སོ་སོ་ཉམས་ལེན་ཞིག་བྱས་ཡོད་རེད་ཟེར། ཧ་གོ་ཚར་ཚོད་ཚར་ཚོད་དགོས་ན་ཟེར་རེད། དེ་ལ་ཡིན་ཙང་། ཡང་ཐག་ཆོད་ཟེར་དེ་མ་ལབ་འོང་དུས་ཙང་ག་ཚོད་རེད་ཟེར་ན། ད་མ་འོངས་པ་ལ་ང་རང་གི་མ་དེ་ཉམས་ལེན་བྱེད་ཡ་དེ། ད་ལྟ་ཚར་ཡོད་དེ་ནས་ནི་ཉམས་ལེན་རྒྱུན་སྐྱོང་བྱུང་བ་ཡོད་ཟེར། ད་ལྟ་ཚར་ལ་ཉམས་ལེན་མ་བྱས་ན་ད་ལྟ་ཁྲིད་ཞིག་བྱས་ནས་ཕན་ཐོགས་ཐུབ་ཡོད་མ་རེད་ཟེར། ད་ས་ཆོད་དེ་ཚུལ་ནག་པོ་ཡོད་རེད། ད་ཉམས་ལེན་བྱས་པ་ནི་འབྲས་བུ་ག་རེ་ཡོད་ཟེར་ན་འབྲས་བུ་ད། དུས་རྒྱུན་དུ་ཉམས་ལེན་མེད་ད། རེད་བ། སྐུ་དག་པ་དེ་སྐུ་དག་པ་དེ། ཐུགས་ཐུབ་པ་དོན་གྱི་འོད་གསལ་དང་སྐུ་ཐུབ་པ་སྒྱུ་མའི་སྐུ་གཉིས་ཟུང་དུ་འཇུག་པ་ཟུང་འཇུག་ཁ་སྦྱོར་ཡན་ལག་བདུན་ལྡན་འཇུག་པ། འབྲས་བུ་ཁ་སྦྱོར་ཡན་ལག་བདུན་ལྡན། ཁ་སྦྱོར་ཡན་ལག་བདུན་ལྡན་ཟེར་འབྲས་བུ་ཁ་སྦྱོར་གྱི་ལོངས་སྤྱོད་རྫོགས་པའི་སྐུ་རེད། ལོངས་སྤྱོད་རྫོགས་པའི་སྐུ་ག་དུས་ཡིན་ནའི་ད་ལོངས་སྤྱོད་རྫོགས་སུ་ཆོས་ཐམས་ཅད་རྫོགས་ཚར། ལོངས་སྤྱོད་རྫོགས་པའི་སྐུ། ཁ་སྦྱོར་ཡན་ལག་བདུན་ལྡན་སོགས་དང་པོ་དེ་ཁ་སྦྱོར་རེད། ཁ་སྦྱོར་ཟེར་ན་དེ། ཁ་སྦྱོར་ཟེར་ན་ཁ་སྦྱོར་ཡན་ལག་བདུན་ལྡན་ཟེར། ཡན་ལག་བདུན་འདུག་པ་ད་ལྟའི་ང་ཚོས་འདོན་དང་། ཁ་སྦྱོར་བྱེད། ཁ་སྦྱོར་བདེ་བ་ཆེན་པོ་དེ་ག་དུས་ཡིན་ནའི་ད་ང་བདེ་སྟོང་ལྷན་ཅིག་སྐྱེས་པའི་བདེ་བར་སྐྱེས་ཚར་དུས་ཙང་། ནི་བདེ་བ་དེ་མར་ཆུང་དུ་འགྲོ་ཡ་དང་། དེ་ལས་ཀྱང་ཆེར་འགྲོ་ཡ་ཁེལ་མེད། བདེ་བ་ཐོབ་པ་སེམས་ལ་གཏོང་དུས་ཙང་ཁ་སྦྱོར་བདེ་བ་ཆེན་པོ་གི་འདུག་པ། ཡིན་ལ་ཁ་སྦྱོར་ད་ཁ་སྦྱོར་དེ་ཡིན་ན་ཡང་བདེ་བ་ཆེ་ལ། གཙོ་བོ་འདི་བྱ་བ་སྙིང་རྗེ་ཡང་བདེ་བ་དང་བྲལ་བས། དེ་ཡིན་ན་བདེ་བ་ལ་མགོ་འཁོར་བྱེད་མེད་ལ། ཁ་ཅིག་སྙིང་རྗེ་ཡོད་པ་ཆགས་ཚར། སེམས་ཅན་ཐམས་ཅད་ལ་ཨ་ནི་ཁ་ཅིག་སེམས་ཅན་ཐམས་ཅད་ལ་རང་གི་ཨ་མ་པའི་གཅིག་ལ་ཡ་ཨ་ནི་རང་གི་སྡིག་པ་བུ་གཅིག་ཡིན་ན། བུ་སྡུག་བསྔལ་གྱིས་མནར་བ་ཡིན་ན་ཨ་མ་ལ་བུ་གཅིག་མེད་ན་ཨ་ནི་ཨ་མ་དེ་ད་བུ་དེ་ལ་ཡ་ཨ་ནི་ག་ཚོད་ཡིན་ལ། སྡུག་པའི་བུ་ལ་བརྩེ་བ་མ་བཞིན་དུ་སྔ་མ་ག་ཚོད་པ་ཏོ་བ་སོང་བ་རེད། སེམས་ཅན་ཐམས་ཅད་ལ་ཡ་ཨ་ནི་ག་ཚོད་ད་རེད། མ་ཤེས་ཀྱི་ལ་ཚད་དེ་འདྲ་དང་། ཁྱོད་རང་གི་བུ་ཐ་ལེ་ཀ་ལ་སེམས་ག་འདྲ་ཡོང་གི་འདུག་ཨ་མ་དེ་ལ་བུ་ཐ་ལེ་ཀ་གོང་ལོང་གི་རེད། དེ་ལ་ཨ་མ་དེ་བུ་དེ་མི་ཤ་ས་ཡང་མེད་མེད། འོ་དེ་བ་ཡིན་ལ་དེ་ལྟ་བུ་ལ་སེམས་ཐམས་ཅད་ལ་ང་ཚོ་གོང་གོ་བ། དེ་ཙང་ཡིན་པ་དེ་སྨན་གླིང་ལ་ཐུགས་ཆེན་པ་ཡིན་ཅན་དེ་མ་སྡུག་པའི་བུ་ལ་བས། མ་ནང་ཅིག་དེས་ཚིག་མ་རེད། བརྒྱ་དང་སྟོང་གི་ཆ་མ་ཟེར་བའི་སྙིང་རྗེ། ང་རང་གི་སྙིང་རྗེ་ང་རང་གི་སྙིང་རྗེ་ལས་སྙིང་རྗེ། ང་རང་ཚོ་འུ་ཐུག་ན་མགོ་ཚིག་པ་བྱེད་ཡ་དང་རང་རང་སྲོག་ཟེར་ནས་ང་ཚོ་བ། ད་བརྒྱ་དང་ཆ་དང་དེ་སྟོང་གི་མི་ཚད་པས་ང་རང་ཚོ་རང་རང་ལ་སྙིང་རྗེ་དེ་མི་ཚད་པས་ཡུམ་དེ་ལ་སྙིང་རྗེ་མེད་དེ་ཁ་ཆོས་སྙིང་རྗེ་ཡོང་བའི་གོ་བ་འདུག་བྱས་པ་ཡིན་ན། དེ་ལ་སྙིང་རྗེ་མི་ཡོད་གསུངས་གི། ཨ་ནི་དེ་དེ་བས་ནི་མཚམས་མཚམས་ཡོད་པ་མཚམས་མཚམས་མེད་པ་དེ་འདྲ་མ་རེད། འགོག་པ་མེད་ལ་ཁ་ཆོས་འགོག་པ་མེད་ལ་ཟེར་བ་ཁ་ཆོས་འགོག་མེད་ལ་ཟེར་བ་འདི་ལྟར། ཚིག་དེ་ཉན་འགྲོ་མ་ཡིན་ཟིན་ད་འགོག་པ་མེད་ལ་སྙིང་རྗེ་ཡོང་ཟེར་ན་ཅི་ད་བདེ་བ་ཅན་ཟེར་ན་ཅི་ད་ཟེར་ནས་ཁ་ཡོད། ད་ཨ་ན་དེ་འདྲ་ཡོད་ན་སྙིང་རྗེ་དེ་མཚམས་མཚམས་ཡོད་པ་ཞིག་མེད་པ་ཟེར་བདེ་བ་ཅན་ལ་དེ་མ་དེ་འདྲ་མཚམས་མཚམས་ཡོད་པ་ཟེར་ན་དེ་འདྲ་མ་རེད། རྒྱུན་ཆད་མེད་ལ་ཟེར་བ་ཁ་ཆོས་རྒྱུན་ཆད་མེད་ལ་ཟེར་བ་རྒྱུན་ཆད་མེད། ཡིན་ཆད་མེད་པ། གལ་ཏེ་ཚང་མ་ཡེ་ཤེས་ཚུལ་ལ་བསྟོད་པ་དེ་ལ་ཡང་ཁ་ཆོས་ཡོད་ལ་དོན་ཆེན་གྱི་བསྟོད་པ་རེད། དེ་དང་ཁ་བ་དེ་ལྟ་བུའི་ཁ་ཆོས་ཡོད་ལ་དོན་ཆེན་གྱི་དེ་ལྟ་བུའི་བསྟོད་པ་ཉིད་ཐོབ་པར་བྱེད་པ་ལ། ཁ་ཆོས་ཡང་ང་རང་གི་ངོས་ལ་ཡང་འདྲ། སྙིང་རྗེ་སྐྱེ་བའི་རིམ་པ་དང་དུས་ཚོད་བཟོད་པར་རུང་བ་ནི་ཉམས་སུ་བླང་བ། ཉམས་སུ་བླང་བ་རེད་ཟེར་བ་རེད། དེ་དང་། བསྐྱེད་རིམ་ཟེར་མཁན་དེ་བསྐྱེད་རིམ་ཟབ་མོ་ཁ་ཆོས་ཉམས་སུ། བསྐྱེད་རིམ་ཟེར་མཁན་དེ་ད་བྱ་རྒྱུད་རྫོགས་རིམ་ཡོད་རེད་མ་གཏོགས་བསྐྱེད་རིམ་ཟེར་མཁན་དེ་གཙོ་བོ་དེ་རྫོགས་རིམ་སྨིན་བྱེད་རེད་མ་གཏོགས། བསྐྱེད་རིམ་ནང་ལ་སྐུ་གསུམ་ལམ་གྱི་སྒོམ་ཡག་དེ་མོས་པ་ཡེ་ཤེས་སྐུ་རུ་འགྲོ་བ་མ་ཤེས་ད་ཐུགས་ཆུང་མི་འདུག་ཨ། ང་ཚོ་འཆི་རིམ་ཇི་ལྟ་བ་བཞིན་དུ་སྒོམ་དུ་འཆི་རིམ། འཆི་བའི་སྒང་ལ་འཆི་རིམ་ཇི་ལྟ་བ་གོང་དུ་ལོངས། འཆི་རིམ་ཇི་ལྟ་བ་གོང་དུ་སྦས་ནི་ག་ལ་ག་ང་རང་ཚོ། འཆི་བ་ཆུ་བོ་སྒོམ་དུས་དང་འཆི་རིམ་ཇི་ལྟ་བ་བཞིན་དུ་རེད་བ། རགས་པ་ཉེར་ལྔ་མར་ཐིམ། ཕུང་པོ་ལྔ་ཐིམ། དེ་ནས་ནི་ཕུང་པོ་ལྔ་མར་ཐིམ་ཚར་འོང་དུས་ན་ནི་ག་ཚོད་ད། དེ་ནས་ནང་ཆོས་ཚོགས་གསུམ་ག་ལ་ཡ། ཕུང་པོ་ལྔ་དང་ཕུང་པོ་ལྔ་ཐིམ་ཚར་དུས་ཙང་ང་རང་གི་ནམ་རྒྱུན་བློ་རགས་པ་ཆ་ཚང་ཐིམ་ཚར་རེད། ནང་ཆོས་ཟེར་བ་འདི་ང་ཚོ་བློ་ཟེར་ནམ་རྒྱུན་བློ་རགས་པ་ཆ་ཚང་ཡོད་མ་རེད། ནང་ཆོས་ཚོགས་གསུམ་ག་ལ་ཀུན་རྟོག་རྒྱ་ཆེ་སོང་དེ་བློ་ཆ་ཆ་ཚ་བློ་དེ་ཚ་ཀུན་རྟོག་རྒྱ་ཆེ་སོང་གི། དེ་ཡང་ཨ་ནི་ནང་ང་ཚོ་རྣ་བའི་སྒང་ལ་བློ་གསུམ་གསུམ་ཁྱད་པར་ལ་ག་ཞིག་རེད་ག་ལ་ཞིག་ཞིག་ན་གཅིག་དེ་ཉེར་བསྡོགས་ལ་གསུམ་ནས་གཅིག་བྱས་ཚུལ་ན་ག་ལ་རང་བཞིན་རྒྱ་ཆེ་ཀུན་རྟོག་རྣམ་རྟོག་ཡང་དེ་ཐིམ་ནས་ཡལ་འགྲོ་ཡིན་པ་ད་ནང་ཆོས་ཚོགས་གསུམ་བློ་ཕྲ་མོ་རེད། བློ་ཕྲ་མོ་རེད། རྣ་བ་སྟོང་པ་ཞེས་བྱ་བའི་དེ་དང་ན་སྟོང་པ་ཞེས་བྱ་བ་ནི་ཁོ། རྣ་བ་སྟོང་ཡང་རྣ་བ་སྟོང་དུ་ཡོད་རེད་བ། ད་དེ་ནས་ཨ་ནི་རྗེས་མ་ཨ་ནི་ད་འཆི་བ་ཆོས་སྐུ་དེ་རྣ་བ་སྟོང་སང་རེད། སྟོང་ཉིད་རྟོགས་པ་ནང་བཞིན་རེད་བ་རེད། འོ་དེ་ད་ལྟ་ང་རང་ཚོ་དེ་བསྐྱེད་རིམ་ནི་སྐུ་གསུམ་ལམ་གྱི་སྒོམ་སྒོམ་སྒོམ་བྱས་འཆི་བ་ཆོས་སྐུ་དང་བར་ལམ་གྱི་སྒོམ་སོང་ཟེར་ཁ་དེ་ད་ལྟ་དེ་མོས་པ་ཡི་རེད་བ་རེད། དངོས་གནས་དེ་མ་རེད། དངོས་གནས་དེ་རྫོགས་རིམ་ལ་རེད། རྫོགས་རིམ། རྫོགས་རིམ་མ་ཐོབ་པ་ལ་དེ་ཡང་ཡོད་མ་རེད། ད་ལྟ་རྫོགས་རིམ་སྨིན་བྱེད་རེད། འཆི་བ་ཆོས་སྐུ་ལམ་བྱེད་དེ་འོད་གསལ་སྨིན་བྱེད་བྱེད། བར་དོ་ལོངས་སྐུ་ལམ་བྱེད་རྗེས་མ་ལོངས་སྐུ་སྨིན་བྱེད་བྱེད། བར་དོ་འོད་གསལ་དུ་ཀ་དག་དག་མ་དག་བྱེད་སྨིན་བྱེད་བྱེད། ནི་སྤྲུལ་སྐུ་དེ་རེད་བ་ཡིན་པས་ད། རེད་ནི་བར་དོ་ད། ཕུང་པོ་རྙིང་པ་ལས་ལོགས་སུ་འཕགས་དོན་ནི། འོ་འདུག་གོ་ཨ་ཕུང་པོ་རྙིང་པ་ལས་ལོགས་སུ་འཕགས་དེ་མ་དེ་ཚོ་སྨིན་བྱེད་བྱེད། རྗེས་མ་དེ་སྨིན་བྱེད་སྨིན་བྱེད་བྱེད་ཡ་སྨིན་བྱེད་སྨིན་བྱེད་ཡ་སྨིན་བྱེད་ཡིན་པས། ད་སངས་རྒྱས་པ་ད་ག་ལ་ཡིན་རྫོགས་རིམ་ཡིན་ཟེར་ཡང་གོ་ཡ་རྫོགས་རིམ། རྫོགས་རིམ་ཡིན་ཟེར་ན་ང་རེ་ཆེ་རེད། དེ་ཙང་ང་རང་ཚོ་ཡིན་པས་ནི་ག་ཚོད། སྐུ་ཐུགས་དབྱེར་མེད་དུ་བྱེད་པ་ལ་སྐུ་དང་པོ་སྐུ་བྱས་ཐུགས། སྐུ་བདེ་བ་ཐུགས་བདེ་བ་དོན་གྱི་བའི་སེམས། སྙིང་པོ་ཅིག་ཅར་དུ་སྐུ་བཞི་སྐུ་བཞི་ཅིག་ཅར་དུ་ཐོབ་ཡག་དེ་དང་པོ་ཅིག་ཅར་དུ་གོ་ཡ་མ་དང་པོ་རིམ་ཅན་བྱས་གོ་རེད། དང་པོ་རིམ་གྱིས་ཡར་གོང་དུ་གོང་དུ་བྱས་རྗེས་མ་ཡར་ཡར་ཡར་ཅིག་ཙང་ནི་ཅིག་ཅར་དུ་ཅིག་ཅར་རེད་འགྲོ་ལ། ཅིག་ཅར་རེད་འགྲོ། ད་དང་པོ་དེ་ནས་ལ་ཡར་ནི་ཅིག་ག་ཚོད་རེད། དཔེར་ན་ལོངས་སྐུ་རྡོ་རྗེ་འཆང་དེ་རྒྱུན་དུ་མཉམ་ཉིད་གོ་འཕང་ཐོབ་པར་བྱེད་པ་ལ་ཨ་ནི་དེའི་རིགས་འདྲའི་རྒྱུན། རིགས་འདྲའི་རྒྱུན་སློབ་པའི་ག་ཚོད་ད་སྒྱུ་མའི་སྐུ། མ་དག་པའི་སློབ་པའི་ད་གང་ཡང་རེད། དག་པའི་སྒྱུ་མའི་སྐུ་དག་པའི་སྒྱུ་མའི་སྐུ་དེ་ཐོབ་པ་སྔོན་དུ་འགྲོ་བ་དེ་རིགས་འདྲའི་རྒྱུན། དེའི་གོ་འཕང་ཐོབ་པར་བྱེད་པ་ལ་དེ་ནི་ག་ཚོད་ད་མ་དག་པའི་སྒྱུ་མའི་སྐུ་ཐོབ་པ་སྔོན་དུ་འགྲོ་བ་རེད་བ། དེ་ཡིན་ཙང་རླུང་ཐམས་ཅད་གཞི་གནས་ཐུགས་སུ་བྱེད་པ་ལ་བརྟེན་ནས། རླུང་གཞི་གནས་ཐུགས་སུ་བྱེད་པ་ལ་བརྟེན་ནས་རེད་བ། རླུང་ཐམས་ཅད་སྙིང་ག་གཞི་གནས་ཐུགས་སུ་བྱེད་པ་ལ་བརྟེན་པའི་འོད་གསལ་སྟོན་པ་རེད་བ། འོད་གསལ་དེ། དཔེ་ཡི་འོད་གསལ་ཟེར། དཔེ་ཡི་འོད་གསལ་ཟེར། དཔེ་ཡི་འོད་གསལ་ནི་དོན་གྱི་འོད་གསལ། དོན་གྱི་འོད་གསལ་ནི་སློབ་པ་མཐའ་ཡས་སེམས་ཀྱི་འོད་གསལ། དེ་ནས་ཡང་བྱེད་ཡོང་དུས་ཙང་ད་མི་སློབ་ཟུང་འཇུག་ཟེར་ཡང་འགྲོ་བ་རེད་བ། དེ་ནས་རིམ་པ་རིམ་པ་བྱས་ཡང་འགྲོ་བ་རེད་ཟེར། ལམ་སྔ་མ་སྔ་མ་ཕྱི་མ་ཡར་འཁོར་བ་རྟོགས་པ་སྐྱེ་བ་ལ་འོ་དུ་ཅི་ཡང་འོ་བྱེད་པ་ཡིན་ད་ད་ད་ངས། འདི་ན་ཡང་། དེ། ང་རང་ཚོས་ད་ཕར་ཕྱིན་ནས་བཤད་ཕར་ཕྱིན་ནས་བཤད་དུས་ཙང་། ཆོས་སྐུ་དང་གཟུགས་སྐུ་གཉིས་ཀྱི་འགྲུབ་ཚུལ་གཉིས་བར་ཕར་ཕྱིན་ལ་བཤད་འདུག་བ། རྒྱལ་བ་ཡེ་ཤེས་ཚོགས་རྣམས་དང་བསོད་ནམས་ཚོགས་དང་བཅས། བསོད་ནམས་ཚོགས་དང་ཞེས་ཀྱང་ཐམས་ཅད་གཟུགས་ཀྱི་བདག་ཉིད་སྐུ་ཡི་རྒྱུ་གསུངས་ཀྱང་། དེ་ང་རང་གི་ཕར་ཕྱིན་ལ་ཡང་བསོད་ནམས་ཀྱི་ཚོགས་རེད། བསོད་ནམས་ཀྱི་ཚོགས་དེ། སངས་རྒྱས་ཀྱི་གཟུགས་སྐུ་འགྲུབ་པའི་ཆེད་ཡེ་ཤེས་ཀྱི་ཚོགས་དེ་ཆོས་སྐུ་འགྲུབ་པའི་ཆེད་རེད། མ་རེད་དེ་ཉེར་ལེན་མེད་རེད། ཉེར་ལེན་ནི་སྔགས་ལ་མ་གཏོགས་མེད་རེད། གཟུགས་སྐུའི་ཉེར་ལེན་དེ་སྒྱུ་མའི་སྐུ་ཟེར་ནས་འོད་ཟེར་དང་པོ་རྐྱེན་དེ་ནས་སྒྱུ་མའི་སྐུ་ལ་ཡོད་པ་དང་ནས། འོད་ཟེར་སྐུ་ལ་སྒྱུ་མའི་སྐུ་མ་ཚང་པ་ན་དེ་གཟུགས་སྐུའི་ཁ་ལ་རིགས་འདྲའི་རྒྱུན་དེ། ང་དེ་ག་ཡག་ག་སྒྱུ་ལུས་མེད་ན་འགྲིག་གི་ཡོད་མ་རེད། སྒྱུ་མའི་སྐུ་མེད་ན་འགྲིག་ཡ་མེད་རེད། སྒྱུ་མའི་སྐུ་དེ་ག་ནས་ཡོང་བ་རེད་ཟེར་ན་ང་རང་ཚོ་རླུང་ཁམས་ནང་དབང་ དབང་གཉིས་པ་ཡོང་གི་འདུག་བ། དབང་གཉིས་པ་ལ་གསང་བ་གསུམ་གསང་བ་གསུམ་ཟེར་འོང་དུས་རེད། ངག་དག་པ་ཞིག་འདུག་བ། ངག་དག་པ་ཞིག་ལ་ངག་རྣམ་པར་དག་པ་ལ་ངག་གནས་ཤིང་ངག་ཟེར་ནས་ང་རང་ཚོ། དེ་ཙམ་ཞིག་ངག་ཟེར་དབུགས་ཟེར་སྲོག་ཟེར་དེ་རླུང་རེད་བ། དེ་རྣམ་པར་དག་པ་དེ་གསུང་རྣམ་པར་དག་པ་དེ། གསུང་རྣམ་པར་དག་པ་དེ། སངས་རྒྱས་ཀྱི་གསུང་རྣམ་པར་དག་པ་དེ་ཟེར་ན། རྡོ་རྗེ་བཟླས་པ་དེ་ཨོཾ་ཨཱཿཧཱུྃ་གི་དབུགས་ཀྱི་དབང་ནས་རྡོ་རྗེ་བཟླས་པ་ལ་དེ་དབང་གསུམ་པ་ལ་དབང་དུས་ཙང་།